ཧ་ལོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ང་དེ་རིང་ཏོག་ཙམ་ཅིག་ཆུ་ཚོད་6་པ་6་དང་ཕྱེད་ཀ་ཙམ་ལངས་ཡོད་ར། དེ་རིང་ང་དེ་རིང་ཞོགས་པ་ཡར་ལངས་ར། ཡང་ང་ཕོ་བ་ན་སྐྱེ། དེ་རྒྱབ་པུ་ར་མིན་ཏེ། དེ་རྒྱབ་པུ་ར་ཟུག་རྒྱབ་ར། ཞོགས་པ་ཡར་ལངས་དང་ལམ་སང་སྨན་ཅིག་ཟ་ཡིན་པ། སྨན་དང་ཚང་མ་གྲ་སྒྲིག་བྱས་ཡོད། ང་ཁ་ཤས་ལ་ཕོ་བ་དེ་ཚོ་ག་དུས་ན་མ་ན་ཧ་གོ་མི་འདུག་ཡ། ཨ་ནི་ཕོ་བ་ན་ཟེར་བ། ཨ་ནི་འོ་འདི་བྱས་ནས་ཕོ་བ་སྨན་དེ་ཟ་བྱས་ནས། ཨ་ནི་སྨན་དེ་ཟ་གི་ན་གི་ཏོག་ཙམ་ན་གི་ན་གི་ལ་ཁྲུས་རྒྱབ། ཡོན་ཆབ་དེ་ཚོ་པུ་ར་ཕུལ་ཡིན་པ། ང་ཡོན་ཆབ་མ་ཕུལ་བློ་ཆ་བདེ་ས་མ་རེད། ཡོན་ཆབ་དེ་ཚོ་པུ་ར་ཕུལ་ཡིན་ར། ཡོན་ཆབ་དེ་ཚོ་པུ་ར་ཕུལ། ཨ་ནི་སྨན་དེ་ཟ་ཚར་བ། ཨ་ནི་ཆུ་ཚ་བོ་གཅིག་བཟོས་བཏུང་ཡིན་པ། ཆུ་ཚ་བོ་གཅིག་བཟོས་བཏུང་བྱས། ཨ་ནི་ང་ཉལ་ས་ནང་ཏོག་ཙམ་མར་ཉལ་བསྡད་ཡིན་པ། ཨ་ནི་ད་ད་ལྟ་ཏོག་ཙམ་ཅིག་གྲང་ངེ་འདྲ་བོ་བྱས། ད་ཅི་ད་ཨ་མ་གཅིག་ཡོད། སོ་སོ་གཅིག་ཟུག་རྒྱབ་བསྡད་ན་མི་འདོད། སྐྱིད་པོ་མེད་རྒྱུ་འདྲ་བོ་ཞིག་འདུག་ཡ། བདེ་བོ་མེད་རྒྱུ་འདྲ་བོ་ཞིག་འདུག་ཨེ་འདྲ་བོ་རེད་ཤག་ད་བོ་སྐྲ་པུ་ར་ཟིང་ཟིང་འདྲ་བོ་བྱས། འོ་འདྲ་བོ་རེད། ད་ད་ལྟ་ཏོག་ཙམ་དྲག་གི་འདུག་ར། ཨ་ནི་ཏོག་ཙམ་ཡར་ལངས། ཨ་ནི་གསང་སྤྱོད་ཁྲུས་ཁང་དེ་ཚོ་བཀྲུས་ཡིན་པ། ཝེ་ཀིའུམ་བཏང་མེད། ད་ལྟ་ཁ་ཅིག་ན་ད་ལྟ་སྔ་པོ་འདྲ་བོ་འདུག་ཆུ་ཚོད་9་པ་ཙམ་བཏང་དགོས་བསམས། གཞན་མ་མི་དེ་ཚོ་ཕྱི་པོ་ཉལ་གི་འདུག་ཡ། མི་དེ་ཚོ་ཕྱི་པོ་ཉལ་ན་ཝེ་ཀིའུམ་བཏང་ན་ཧེ་ལ་སྐད་རྒྱག་ར་ཚོ་དཔེ་འདུག་འོ་འདི་བྱས་ནས། ཨ་ནི་ད་ང་རང་ཇ་གཅིག་བཟོས་ཡིན་པ། ད་ལྟ་གཞི་ནས་ཇ་གཅིག་བཟོས། མ་ས་ལ་ཇ་གཅིག་བཟོས། ཨ་ནི་ཇ་གཅིག་བླུགས་ནས་བཞག་ཤོད། ཨ་ནི་ང་བི་ཌིའོ་གཅིག་ད་འགོ་བཙུགས་བཞག་འོ་བསམ་སོང་། ད་ང་འདི་ག་འདི་བེ་ཊི་རི་མི་འདུག་ཨ་ནི་འདི་སེ་བན་ད་དང་། ཨེ་འདྲ་རིང་པོ་ཆགས་ཤག་འདི་དེ་ཕར་རིང་པོ་ཆགས་འདུག་ཨ། ཕ་གི་དེ་དང་། ཕ་གི་དེ་པུ་ར་ཕེ་ལ་ཡི་རེད་ཤག་པུ་ར་ཡར་མར་པུ་ར་ཕེ་ལ་ཡི་རེད་ཤག་ཨ་ནི་འདི་ང་གི་གར་ཌེན་འདི་རེད། མེ་ཏོག་དང་འདི་ཚོ་ཚང་མ་དཔེ་ཡག་པོ་སྐྱེས་ཤག་དེ། སེ་བན་འདི་ཚོ་ཨེ་འདྲ་ཆེན་པོ་ཆགས་ཤག་མཐོང་སོང་། སེ་བན་འདི་ཚོ་ཨེ་འདྲ་ཚུད་པ་དེ་ཨེ་འདྲ་རིང་པོ་ཆགས་ཤག་ཨེ་འདི། ད་ངས་ག་ཅེ་མེ་ཏོག་འདི་ཚོ་ནི་ཀན་ཊི་ནིའུ་སི་དཔེ་ཡག་པོ་སྐྱེས་ཤག་ཚང་མ་ངས་ག་ཅེ་གར་ཌེན་ཆུང་ཆུང་དེ། ཊ་མ་ཊར་དཔེ་ཆེན་པོ་ཆགས་ཤག་ཕ་གི་དེ་དོ། སེ་བན་དེ་དོ། སེ་བན་དེ་ད་དེ་འདི་སྐྱེ་གི་འདུག་སེ་བན་ག་ཅེ་འབྲུ་གུ་སྐྱེ་ཤག་འདུག་འོ་འདི་སྐྱེ་གི་འདུག་དེ་ཚོ་ཚང་མ་ནང་ལ་སྐྱེ་ཡོང་འདུག་ད་སེ་བན། པུ་ར་མེ་ཏོག་བཏགས་ཚར་ཤག་མེ་ཏོག་དེ་ཚོ་ཚང་མ་ད་དེ་གཅིག་སྐྱེས་ན་ད་མང་པོ་ཞེ་པོ་སྐྱེ་ཡ་རེད་ཤག Thank God། སྔོན་མ་ཡིན་ན་ལཱསི་ཡར་དེ་བ་ཡག་པོ་སྐྱེས་མ་སོང་། ད་རེས་དེ་ལ་དཔེ་ཡག་པོ་སྐྱེས་སོང་། ཕལ་ཆེར་འདི་འདུག་ཨ། ཀིང་ཅི་ལི་རེད། ཀིང་ཅི་ལི། ཨ་ནི་འདི་སེ་བན་ཆུང་ཆུང་ཁ་ཚ་པོ་ཞིག་འདུག་འོ་དེ། འོ་དེ་རེད། ནཱ་སེ་བན་ལབ་ཡོད། ང་ཚོ་གི་ཇི་རེ་ནི་ལབ་ད་ནེ་པ་ལི་གི། འོ་འདི་རེད། ཨ་ནི་མེ་ཏོག་དེ་ཚོ་དེ། ཁོ་རང་ཚོ་སྐམ་ཡ་དེ་གསར་པ་སྐྱེས་ཡོང་འདུག་དེ་ཁོ་རང་ཚོ་སྐམ་ཡ་མི་ཆུ་བླུགས་རྟག་པར་ཅིག་ཊེག་ཀེར་ཡག་པོ་བྱེད་ར། ཨ་ནི་དེ་ལ་ཕྱི་ལོགས་ལ་ཉི་མ་དང་ཚང་མ་དྲོད་ལེགས་པོ་ར། གི་རིན་ཧའུ་སི་འདྲ་པོ་ར་དཔེ་ཡག་པོ་སྐྱེ་གི་འདུག་འདི་མེ་ཏོག་དཔེ་མང་པོ་སྐྱེས་ཡོང་འདུག་ཨ་ནི་འདི་མེ་ཏོག་འདི་ད་བེད་ཁོ་རང་སྐད་ཅིག་རེད་དེ། གང་ལ་ཚང་མ་དེ་རྒྱུག་པ་བཏང་ར་གང་ནས་པོ་ར་ནི་མ་བྲིས། དེ་ཚོ་མེ་ཏོག་དེ་ཚོ་ད་ཀ་ལར་ག་འདྲ་སྙིང་རྗེ་མོ་འདུག་ར། དེ་ཚོ་པོ་ར་སྐྱེ་མང་པོ་སྐྱེས་ཚར། སྐྱེ་དེ་འཕྲོ་བརླག་འགྲོ་ཡ་སྐྱེ་བྱེད་ཟེར་ར། ད་དེ་དེ་གསར་པ་ཅིག་སྐྱེས་ཡོང་འདུག་ཨ་ནི་འདི་བ་ནི་འདྲ་ཤག་རྫོགས་ཡ་མི་འདུག་སི་ཛན། སྐྱེ་གི་འདུག་ཡང་ཤི་གི་འདུག་སྐྱེ་གི་འདུག་ཡང་དེ་ཚོ་དེ་སྐྱེ་གི་སྐྱེ་གི་དེ་འཕྲོ་བརླག་འགྲོ་གི་འདུག་ཡང་དེ་གསར་པ་སྐྱེ་གི་ཅིག་བྱེད་འདུག་ཨ་ནི་འདི་གསར་པ་སྐྱེ་ཡོང་འདུག་དེ་མེ་ཏོག་ཐོན་ཡ་རེད་ཤག་ཨ་ནི་འདི་ཨ་ཤྭ་གནྡྷ་རེད། ཨ་ནི་འདི་པར་པལ་འདི་བ་ནི་འདི་མང་པོ་སྐྱེ་ཡོང་འདུག་དེ་མཐོང་སོང་། སྐྱེ་གི་སྐྱེ་གི་ཅིག་རྙིང་པ་ཆགས་གི་ཆགས་གི་ཅིག་སྐྱེ་ཡོང་འདུག་ཨ་ནི་དེ་ཚོ་མེ་ཏོག་དེ་ཚོ་ད་བེད་འདིར་ཤག་སྐྱེ་གི་སྐྱེ་གི་ཚང་མ་ཅི་ཡོད་ཡ། གསར་པ་སྐྱེ་ཡ་ཡ་སྐྱེ་རྒྱུ་དེ་ཚང་མ་འཕྲོ་བརླག་འགྲོ་ཡ་སྐྱེ་ཅིག་འདུག་འདི་ཡན་འདྲ་རེད་ཤག་དེ། དེ་ཚོ་ཚང་མ་དེ་དཔེ་ཡག་པོ་སྐྱེས་སོང་། དེ་དཔེ་ཡག་པོ་སྐྱེས་སོང་། དེ་ཡག་པོ་སྐྱེས་སོང་། དེ་དཔེ་ཡག་པོ་སྐྱེས་སོང་། འདི་སྒང་ལ་གུ་ལབ་པ་ནི་ད་གསར་པ་སྐྱེས་ཡོང་འདུག་ངས་སྒང་བློ་བཟང་སྒང་ལ་བཞག་ཞིག་འདུག་འདི་ཊ་མ་ཊར་དེ་ཨེ་འདྲ་ཆེན་པོ་ཆགས་ཤག་ཨ་འདྲ་རེད། ད་ངས་ག་གར་ཌེན་ཆུང་ཆུང་དེ། ཨ་ནི་བྱིའུ་དེ་ཚོ་ལ་ནི་ངས་ཁ་ལག་བླུགས་ཚར་ཡ། ད་གི་ཆུ་དཀོན་མཆོག་གསུམ་ཨེ་འདྲ་མགྱོགས་པོ་ཟ་ཚར་ཤག་ད་ཅི་ན་བླུགས་ཡིན་ར་པུ་ར་ཟ་ཚར་ཤག་པུར་ད་བར་ད་ཟ་ཚར་ཤག་ད་ང་རང་ག་ཅི་ཡིན་ལབ་ན། ཨ་ནི་ཡོན་ཆབ་དེ་ཚོ་པུ་ར་ད་གིན་ཞོགས་པ་ཕུལ་ཡོད་ར། ཨ་ནི་འདི་ཆུ་དེ་ད་ལྟ་ཅན་ཕྱིན་ར། ཆུ་ཅན་ཕྱིན་མེ་ཏོག་དེ་ཚོ་ཚང་མ་བཀྲུས། མེ་ཏོག་དེ་ཚོ་བཀྲུས་བྱས་འདི་ག་སྤྲེལ་ར་རོ་ཆགས་ཆགས་ར། མེ་ཏོག་དེ་ཚོ་པུ་ར་ཁྲུས། ཁ་ཚིག་ནས་ཆུ་བརྗེ་པོ་རྒྱག་ཡ་མ་ར། ང་འདི་ཧབ་ཏ་གཉིས་གཉིས་དེར་པུ་ར་ལ་ཆུ་བརྗེ་པོ་རྒྱག་གི་ཡོད། འདི་ད་རས་དེ་བཀྲུ། ཨ་ནི་ཆུ་གསར་པ་བླུགས། མེ་ཏོག་དེ་ཚོ་པུ་ར་བཀྲུས་ཕྱིན་ར། ཨ་ནི་ཡོན་ཆབ་ཕུལ་ཚར་ཡིན། ཡོན་ཆབ་ཕུལ། མཆོད་མེ་སྤར། སྤོས་སྤར། ཚང་མ་བྱས་ཚར་ཡིན་ར། ཨ་ནི་འདི་ཨར་ཇི་ན་པུ་རན་སིང་ག་ཅེ་བུ་འདི་ག་ཅེ་བི་ཌིའོ་ཁོ་བི་ལོག་བཟོ་གི་ད། ཨ་མ་གི་བི་ལོག་བཟོ། ཁོ་ཡི་བི་ལོག་བཟོ་བྱེད། ཨ་ནི་ ཇ་མངར་མོ་ཅིག་བཟོས་ཡིན་ར། ད་ལྟ་ཇ་མངར་མོ་དེ་བཟོས་ཡིན་ར། དེ་ནི་དེ་ཊ་རའི་བྱེད་མེད། ཇ་དེ་ཇ་མངར་མོ་རང་དཔེ་ཞིམ་པ་འདུག་འདི་རེད། ཀོབ་གཉིས་བཏུང་ཡིན་པ། ཨ་ནི་དེ་ཝེ་ཀིའུམ་དེ་འདུག་དེ་ག་ལ། ཝེ་ཀིའུམ་དེ་གྲ་སྒྲིག་བྱས་ནས་བཞག་ཡིན་ར། ཨ་ནི་བཱཐ་རུམ་ག་ཅེ་མེཊ་ཚང་མ་དེ། མེཊ་ཚང་མ་ཕྱི་ལོགས་བཏོན་བཞག་ཡིན། ཨ་ནི་བཀྲུ་ཡས་ཚང་མ་བཀྲུས་ཚར་ཡིན་ར། ང་བཀྲུ་ཡས་ཚང་མ་བཀྲུས་ཚར་ཡིན། བཱཐ་སིང་དང་། བཱཐ་ཊབ་བྱས། ཨ་ནི་དེ་པོཊ་དེ་དང་ཚང་མ་བཀྲུས་ཚར་ཡིན། ད་ང་ཝེ་ཀིའུམ་བཏང་གཅིག་པོ་ཡིན། ད་ད་ལྟ་ཏོག་ཙམ་ཝེ་ཀིའུམ་བཏང་ཡིན། ཨ་ནི་བེཌ་རུམ་དེ་ཨེ་འདྲ་རོ་ཅིག་རེད། ཨ་ནི་ང་ཁྱོད་ཚོ་ལ་ཨན་བོག་སིང་ཅིག་ཆུང་ཆུང་ཅིག་བྱེད་དགོས་བསམ་སྟེ་བྱས་ནི་ར། ད་ལྟ་ང་ཝེ་ཀིའུམ་བཏང་གཙང་མ་བཟོས་ཚང་མ་བྱས་ཚར་གི་ར། ཨ་ནི་ང་འདི་བྱེད་དགོས་བསམ་སོང་། ངས་མདང་དགོང་དེ་ཨེ་ལོ་ནས་ཅ་ལག་ཁ་ཤས་ཤིག་ཉོས་ཡིན་པ། ཨ་ནི་འདི་ཅ་ལག་ག་རེ་ཉོས་ཡོད་ངས་སྟོན་དགོས་ར། ཡིན་ན་འདི་བེག་དེ་སྒོར་མོ་300་ཙམ་གི་ཉོས་ན་ཨ་ནི་བེག་དེ་ཧྥི་རི་སྤྲད་ཀྱི་འདུག་འདི་ང་ལ་སྔོན་མ་ནས་སྔོན་མ་སྔོན་མ་ང་སོ་ཧོ་ལ་ཉོས་ར། འདི་བེག་གཞན་པ་ཞིག་ཡོད་དེ་གཉིས་འདུག་འདི་མདང་དགོང་རག་སོང་། རག་སོང་ར། ད་ངས་ཨེ་ལོ་ནས་ཅ་ལག་ག་རེ་ཉོས་ཡོད་འདི་ངས་ཁྱོད་ཚོར་སྟོན་གོ། ཨ་ནི་དེ་འདྲ་རོ་རེད། ད་དེ་ངའི་ཁ་ཤས་བེཌ་རུམ་རེད། དེ་བེཌ་རུམ་ང་དེ་ཁ་སང་བེཌ་རུམ་ཉལ་ཡིན་པ། ཨ་ནི་གཙང་མ་བཟོས་ཚར་ཡིན། འདི་དེ་ཨེ་འདྲ་རོ་ཅིག་རེད། ད་འདི་ད་ཨེ་འདྲ་རང་བཞག་བཞག་ཡོད། ད་ཁ་ཅིག་ངས་ཀྱིས་ཁྱོད་ཚོ་ལ་བི་ཌིའོ་ཞིག་ནང་ལ་ལབ་སོང་། ངས་ཀྱིས་ཅ་ལག་ཊི་བེ་ཊན་ཀོ་མུ་ནི་ཊི་ཧོལ་ནང་མི་དེ་ཚོ་སོ་སོ་ཁྲོམ་བཀྲམ་གྱི་འདུག་ཨ། འོན་ཏེ་ཁྲོམ་བཀྲམ་ཙང་ང་ཅ་ལག་མང་པོ་ཅིག་ཁྲོམ་བཀྲམ་ཡ་ཡོད་ར། ད་ཅ་ལག་མང་པོ་ཅིག་ཡོད་དེ་ན་སྒམ་དེ་ན་ལ། ཨ་ནི་འདི་གཅིག་དང་ཨ་ནི་འདི་གཅིག་ཡོད་ར། འདི་གང་གཅིག་ཡོད། དེ་ཚོ་ང་ད་བོད་པ་གི་ཊི་བེ་ཊན་མར་ཀེཊ་ལ་དེ་ཁོ་ཚོ་གི་ཁྲོམ་བཀྲམ་གྱི་འདུག་ཨ། འོན་ཏེ་དེ་ཙམ་པ་ལ་སོ་སོ་ཁ་ས་ཊེ་བལ་སོ་སོ་ཉོ་ཡ་འདུག་ཨ། ཉི་མ་ཞོགས་ཀས་ནས་དགོང་དག་བར་དུ། ཞོགས་ཀས་ནས་དགོང་དག་བར་དུ་སོ་སོ་ཁྲོམ་བཀྲམ་ན་པེ་ཤ་ག་ཚོད་རེ་ཞིག་སྤྲད་དགོས་འདུག་ཨ། འོན་ཏེ་སྤྲད། ཨ་ནི་འོན་ཏེ་སྤྲད་ནས་ཨ་ནི་ང་ཅ་ལག་བཙོང་དགོས་བསམ་སོང་། འོ་དེ་ངས་ཁ་སང་མ་ཁྱོད་ཚོ་ངེད་ཀྱི་བི་ཌིའོ་དེ་བླུགས་ཡོད་ན་བླུགས་མེད་ན་ཁ་ཤས་བླུགས་ཡོད་ས་མ་རེད་ཕལ་ཆེར། བི་ཌིའོ་དེ་ཕལ་ཆེར་ངས་འདི་ནང་ལ་ཡོད་ས་རེད། ཨ་ནི་འོ་དེ་ཁྲོམ་བཀྲམ་ཡ་ཡིན་ར། གལ་སྲིད་ད་ང་ཡང་ཅོ་དགོན་འདི་མེད་དེ་ཕ་གི་བི་ཌིའོ་ངས་བཟོ་གི་དེ་ལ་ཕན་ངས་ལབ་ཡོད་ར། གལ་སྲིད་ཁྱོད་རང་ཚོ་ཊི་བེ་ཊན་མར་ཀེཊ་ནང་ལ་ཀོ་མུ་ནི་ཊི་ནང་ལ། ང་ཚོ་བོད་པ་གི་ཧོལ་ནང་ལ་ཨ་ནི་ཁྲོམ་ག་དུས་བཀྲམ་གྱི་ཡོད་ན་འོ་དེ་ང་ལ་ལན་ཅིག་སྤྲད་རོགས་གྱིས། སུ་ཧ་གོ་ཡོད་ན། ཟླ་བ་ག་དུས་སྤྱི་ཟླ་ག་ཚོད་ནང་ལ་རེད། ཨ་ནི་ད་གཟའ་ག་དུས་ལ་རེད། ཆུ་ཚོད་ག་ཚོད་ནས་ག་ཚོད་རེད། འོ་དེ་ཚང་མ་ང་ལ་ལབ་རོགས་གྱིས། ང་ཅ་ལག་མང་པོ་ཅིག་ཁྲོམ་བཀྲམ་ཡ་ཡོད་ར། འོ་དེ་བཀྲམ་དགོས་བསམ་སོང་། ཨ་ནི་འོ་འདྲ་བ་རེད། ད་འོ་དེ་ཁ་སང་བི་ཌིའོ་ནང་ལབ་ཡོད། ད་ཁྱོད་ཚོ་ཧ་གོ། ད་ཌ་བལ་མང་པོ་ལབ་མ་དགོས་བྱས། ཨ་ནི་ད་དེ་རིང་ད་ད་ལྟ་ང་དེ་ནང་གཙང་མ་བཟོས་ཚང་མ་བཟོས་ཚར་ཡིན་ར། ད་ང་ཝེ་ཀིའུམ་བཏང་གཅིག་པོ་ཡིན་པ། ཨ་ནི་ང་ཝེ་ཀིའུམ་ཅིག་བཏང་། རོ་གཙང་མ་བཟོས་ཚར་བ་དང་ཨ་ནི་ངས་ཁྱོད་ཚོ་ལ་གི་ཨན་བོག་སིང་བྱེད་དགོས་ར། དེ་ཨན་བོག་སིང་ཆུང་ཆུང་ཅིག་བྱེད་དགོས། ག་ཅི་ལབ་ན། ང་ཁ་སང་ཨེ་ལོ་ནས་ཅ་ལག་ཁ་ཤས་ཤིག་ང་རང་དགོས་ཡ། འོ་དེ་ཉོས་ཡིན་ར། ཨ་ནི་འོ་དེ་ཁྱོད་རང་ཚོ་ལ་ངས་ག་རེ་ཉོས་ཡོད་དེ་ངས་སྟོན་དགོས། ད་ཨེ་ལོ་དེ་ཚང་མ་ཧ་གོ་བ་ར་ཞིག་ར། གོང་ཆེན་པོ་འདྲ་པོ་ཞིག་ར། ཡིན་ནའི་ང་དགའ་བོ་དཔེ་ཡོད་ཀྱི་འོ་དེ། ང་རང་ཅ་ལག་དགོས་ཡ་ཁ་ཤས་ཤིག་འདུག་འོ་དེ་ང་ཉོས་ཡིན་པ། ཨ་ནི་དེ་བཞིན་སྟོན་དགོས། དེ་ང་ནང་པུ་ར་གཙང་མ་བཟོས་ཚང་མ་ཚར་ཚར་གི་རོ། ཨ་ནི་ངས་ཁྱོད་ཚོ་ལ་ཁྱུག་ཙམ་ཞིག་ཉུང་ཉུང་ཅིག་སྟོན་དགོས། ད་ཨན་བོག་སིང་ལབ་ན་བེད་ཁོ་རང་ཧྥུ་ལི་ཨན་བོག་སིང་དེ་ལ་དེ་མ་རེད་རོ། ཡིན་ན་བེད་ད་ཆུང་ཆུང་ཅིག་སྟོན་བྱུང་། ང་ག་རེ་ཉོས་ཀྱི་འདུག་ཁྱོད་ཚོ་སྟོན་དགོས་བསམ་སོང་། འདི་ག་ལ་ངས་ག་ཅིག་འདི་ག་ཅིག་བེ་ཊི་རི་མི་འདུག་ངས་ག་ཅིག་དེ་DJI དེ་ཅར་ཇི་བྱེད་དགོས་འདུག་ར། བེ་ཊི་རི་མི་འདུག་ཕལ་ཆེར་བེ་ཊི་རི་དེ་ཕལ་ཆེར་བེ་ཌི་རུམ་ནང་ཡོད་ས་རེད། ཨ་ནི་འོ་འདི་རེད། གཙང་མ་བཟོས་ཚང་མ་བཟོས་ཚར་ཡིན། ད་ཝེ་ཀིའུམ་གཅིག་པོ་བཏང་ཡིན་ར། ཝེ་ཀིའུམ་གཅིག་པོ་བཏང་། ཨ་ནི་ང་གཅིག་བྱས་ན་གཟུགས་པོ་གཅིག་བཀྲུས། ཨ་ནི་འདི་བྱས། མདང་དགོང་ང་ལས་ཀ་ནས་སླེབས་ནས་ངས་ཀྱི་འདི་བཟོས་པ། པོག་ག་ཅིག་རིབ་སི་ཡོད། དེ་པོག་ག་ཅིག་རུ་ཀོ། རུ་ཀོ་དེ་ཕལ་ཆེར་ངས་དེ་ན་སི་པན་བླུགས་བྱས་ནས་སི་པན་ཁ་ཚ་བོ་ཞིག་དང་འདི་བླུགས་ནས་བཟོས་ར། ཕལ་ཆེར་འོ་དེ་ང་ཕོ་བ་གནོད། ཕོ་བ་ལ་གནོད་ཡོད་ས་རེད། ཨ་མ་གེའོ་ས་ད་ད་ལྟ་དེ་འཇམ་ཏིང་ངེ་ཆགས། གཞན་པ་ང་ཚོ་འདི་ཡོད་ཨ་ཁར་ས། གཞན་པ་ང་ཚོ་འདི་ཡོད་ཨ་ཁར་ས། གཅིག་ན་ཟུག་ཞེ་དྲག་ཚ་བོ་མེད་པ་བྱས། ཡིན་ན་བས་ན་དེ་ན་མིན་སོ་སོ་གཟུགས་པོ་དེ་ག་ལ་བར་ཀམ་ཕོར་ཊེ་བལ་མེད་རྒྱུ་རབ་ཆགས་ཀྱི་འདུག་ཨ། ཨ་ནི་འོ་འདི་བྱས་ནས་ད་ངས་ཁྱོད་ཚོ་ལ་ཨན་བོག་སིང་ད་ལྟ་ཆུང་ཆུང་ཅིག་ད་ལྟ་སྟོན་བཞག་གོ་ར། ང་ག་རེ་ཉོས་མེད་འདུག་ར། ངས་མདང་དགོང་ཚང་མ་མ་ཁ་ཕྱེ་ཚར་ཡིན་པ། གཅིག་བྱེད་རོགས། ཨ་ནི། བྱེད་རོགས། ངེད་ཀྱིས་ག་རེ་ཉོས་ཡིན་ལབ་ན། དེ་སྐོ། ཕར་ལ་སྟོན་དགོས་ར། དེ་ཡག་པོ་མཐོང་གི་མི་འདུག་ཁྱུག་ཙམ་ཞིག་སྟོན་དགོས་ད། མང་པོ་ཅ་ལག་མང་པོ་དེ་ཡོད་མ་རེད། ཡིན་ནའི་བས་ཁྱུག་ཙམ་ཞིག་སྟོན་དགོས། འདི་ལ་ཤ། ཨོ་ཁེ། ག་རེ་ཉོས་ཡིན་ལབ་ན། འདི་ཨེ་ལོ་ག་ཅི་ལེ་གིང་ཡོད། ལེ་གིང་། ང་ལ་སྔོན་ནས་གཉིས་ཡོད་ར། བྷ་རའུན་གཅིག་དང་ནག་པོ་གཅིག་ཡོད། ང་ཁ་སང་དེ་བྷ་ལུ་གཅིག་ཉོས་ཡིན་པ། བྷ་ལུ་དེ་གཅིག་ཉོས་ཡིན། ཨ་ནི། ད་དེ་ཆུང་ཆུང་དང་དཔེ་སི་ཊེ་ཆེ་བལ་རེད་ད། དཔེ་བདེ་བོ་རེད། དཔེ་བདེ་བོ་དེ་ཉི་མ་ཉིན་གང་གོན་ན་བས་ནས་ཅི་ཨ་སར་མེད་རྒྱུ་བྱོས། འོ་འདི་རེད་ར། ཨ་ནི་ང་ཨེ་ལོ་ག་ཅིག་ཊི་ཤར་ཊི་ནག་པོ་གཅིག་ཉོས་ཡིན་ར། དེ་ད། ཊི་ཤར་ཊི་ནག་པོ་ཀྲབ་ཀྲབ་ཅིག་དེ་རྒྱབ་ལོགས་ལ། ད། ཨེ་ལོ་ལ་འཁྲིད་དོ། འོ་འདི་གཅིག་ཉོས་ཡིན་ར། ལར་ཇི་ཉོས་ཡིན་པ། ཁ་ཅིག་ལབ་ན། ཁོང་ཚོ་ཁ་ཅིག་སི་མོལ་དང་དེ་འདྲ་ཉོས་ན་མི་ཌི་ཡམ་ཉོས་ན་མི་འདུག་དཔེ་ཀྲོབ་ཊོབ་གང་གང་རེད་ཤག་ལར་ཇི་ཉོས་ན་མ་ལེགས་འདུག་ཨ་ནི་ངེད་ཀྱི་སོག་སི། སོག་སི་ཉོས་ཡིན་པ། དེ་སོག་སི་སྔོན་མ་ངེད་ཀྱི་སོག་སི་ནག་པོ་ཅིག་ཡོད་ར། དང་ལུ་ལུ་ལེ་མོན་ག་ཅིག་སོག་སི་ཅིག་ཡོད་རེད། ལོན་ཌྲི་བཏང་ཡ་སྤྲད་ར་བརླག་ཤག་ལོན་ཌྲི་བཏང་ཡ་སྤྲད་ར་རྐང་གཅིག་གཅིག་མི་འདུག་ནག་པོ་འདི་ག་གཅིག་མི་འདུག་ལུ་ལུ་ལེ་མོན་ག་ཅིག་མོ་ཇ་དེ་རྐང་གཅིག་མི་འདུག་ཆ་མེད་དུ་རེད་ཤག་དེ་ཚོ་ཉོས་ན་ནི་གོང་ཆེན་པོ་འདུག་ཡ། ངས་དང་པོ་དེ་ཀ་ལར་དེ་བྷ་རའུན་དེ་ཉོས་ཡིན་པ། ཁ་སང་དེ་བྷ་རའུན་དེ་མི་འདུག་ད་ལྟ་ཁོང་ཚོ་བྷ་རའུན་འདུག་འདི་ཉོས་ཡིན་ར། ཨ་ནི་ངེད་ཀྱི་སོག་སི་དེ་འདྲའི་ཐུང་ཐུང་ཡོད། སོག་སི་ཧབ་ཅིག་ཡོད་ཐུང་ཐུང་དེ། འོ་འདི་ངས་དེ་གཉིས་ཉོས་ཡིན་པ། དེ་ཨེ་ལོ་ལ་འཁྲིད་དོ། འདི་ནག་པོ་གཅིག་དང་། ནག་པོ་གཅིག་འདི་གོན་ཡིན་པ་ད་གསར་པ་གསར་རྐྱང་དེ་ནི་དང་པོ་ངས་པུ་ར་པེ་ཀེ་ཊི་ནས་མར་བཤིག་ནས་ཕེབས་ད་ཡིན་པ། ནག་པོ་གཅིག་དང་ངས་དཀར་པོ་གཅིག་ཉོས་ཡིན་ཏེ། མཚམས་མཚམས་འདི་ཕུལ་སོག་སི་མེད་ན་མེད་ན་ཀྲབ་ཀྲབ་གོན་ཡ་དེ་འདུག་དེ་འདྲས་ངེད་ཀྱི་ལུ་ལུ་ལེ་མོན་ག་ཅིག་དེ་འདྲས་ཅིག་ཉོས་ར། དེ་བརླག་བཞག་མི་འདུག་ཁོང་ཚོ་གིས་ལོན་ཌྲི་བཏང་དུས་ཙམ་པ་ལ་ནི་ང་ལོན་ཌྲི་བཏང་ཡ་ཕ་གིར་སྤྲད་བན་བྱས་ཡིན་པ། ནམ་རྒྱུན་དྲན་པ་ལྟོས་ང་ཚོ་ང་ལོན་ཌྲི་བཏང་ཡ་དེ་53rd རེད་ཅིག་ལ་ཝུཌ་སའིཌ་ལ་སྤྲད་ཀྱི་ཡོད། པ་ངོ་ཅ་ལག་ཡོད་བརླག་གི་འདུག་དེ་ལ། དེ་ཚོའི་སོག་སི་གཉིས་བྱས། དེ་སོག་སི་ཆེ་དེ་གཅིག་བྱས། ཨ་ནི་དེ་ཨེ་ལོ་ག་ཅིག་ཊི་ཤར་ཊི་ཅིག་འདུག་འདི་དཔེ་ཀྲབ་ཀྲབ་ཅིག་དཔེ་གཟུགས་པོ་འཇམ་པོ་འདུག་ར། ཨ་ནི་མ་ཐུང་ཐུང་ཞེ་དྲག་མི་འདུག་ང་རང་ཏག་ཏག་འདུག་གྲོད་ཁོག་བར་དུ་བཀག་གི་འདུག་ར། ད་ནི་དེང་སང་གནམ་གཤིས་ཚ་བོ་ཚ་བོ་འདུག་འོ་ཅན་འདི་ཀྲབ་ཀྲབ་ཅིག་ཤ་ལ་དཔེ་འཇམ་པོ་འདུག་ར། འདི་བྱས། ཨ་ནི་ཨེ་ལོ་གི་ར་བར་བེན་ཌི་ཅིག་ར་བར་བེན་ཌི་ཅིག་ཉོས་ར། ར་བར་བེན་ཌི་འདི་གཅིག་བྱས། ཨ་ནི་པ་ཀེ་ཊི་གཅིག་ནང་ལ་གསུམ་ཡོང་གི་འདུག་ར། ནག་པོ་གཅིག་སྔོན་པོ་འདི་གཅིག་ཨ་ནི་ངས་འདི་གཅིག་འདི་ང་འདི་བཏགས་བཞག་འདུག་སྔོན་པོ་ཡིན་ས་རེད། འདི་གཅིག་འདི་གཅིག་འདི་གཅིག་གསུམ་ཉོས། ད་འདི་ངས་ག་ཅེ་དེ་རིང་ཨེ་ལོ་ག་ཅེ་ཨ་ནི་འདི་ཉོས་ན་སྒོར་མོ་300ཙམ་འགྲོ་ཞིག་འགྲོ་སོང་། ཨ་ནི་300ཙམ་འགྲོ་ཟིན་པ་ལ་འདི་བེག་དེ་ཧྥི་རི་སྤྲད་སོང་། སྒོར་མོ་300གང་ཉོས་ན་བེག་དེ་ཧྥི་རི་སྤྲད་ཀྱི་འདུག་འདི་ང་ཨེ་ལོ་ག་ཅེ་ང་མེམ་བར་ར། འོ་དེ་བྱས་ནས་ད་འདི་ང་ལ་བེག་གཉིས་ཡོད་ད། གཅིག་ཁ་སང་ཁ་སང་སྔོན་མ་ནས་ཡོད་གཅིག་དེ། ད་འདི་ད་ལྟ་གཅིག་དང་པོ་སྤྲད་སོང་། ཡིན་ན་དེ་ཚོ་དཔེ་ཡག་པོ་འདུག་བེག་དེ་ཚོ། བེག་དེ་ཚོ་དཔེ་ཀོ་ལི་ཊི་ཡག་པོ་འདུག་རྗེས་མ་སོ་སོ་ཡར་མར་འགྲོ་དུས་ཙམ་པ་ལ་ཅ་ལག་མང་པོ་ཤོང་ཡ་འདུག་འདི་འདུག་འདི་ང་མཚམས་མཚམས་ཡར་མར་ཉི་མ་གསུམ་བཞིའི་རིང་ལ་ཕྱི་ལོགས་འགྲོ་འགྲོ་ཡིན་ཞེ་ན་ང་འདི་བེག་འདི་ཉོ་བེག་འདི་འཁྱེར་འགྲོ་གི་ཡོད། ཨ་ནི་འོ་འདྲ་རེད། ཨ་ནི། ཨ་ནི་འོ་འདྲ་རེད། ད་འོ་དེ་ཨན་བོག་སིང་ཆུང་ཆུང་དེ་འོ་འདི་རེད། ད་ཡང་བྱས་ན་ཡང་ཞེ་པོ་ཅིག་མང་པོ་བྱས་ན་ཡང་བྱས་ག་ལེ་ཅིག་བྱས་ན་འགྲིག་གོ་ར། ཨ་ནི་ད་ལྟ་དེ་ངེད་ཀྱི་ག་ཅི་ལབ་ན་རྐང་ཁ་ཤས་ཤིག་མ་ཡོད་མ་ར། ཨ་ནི་བྱས་བཞག་ཡིན་པ། ད་ལྟ་ང་གཅིག་བྱས་ན་དང་པོ་གཙང་མ་བཟོས་ཚང་མ་ཚར་ཚར་ན་ཨ་ནི་ང་དེ་ཇེག་སན་ལ་ཅིག་འགྲོ་ཡིན་ར། མིག་དཔེ་ཅིག་བཟོ་ག་འགྲོ་ཡིན་པ། མིག་དཔེ་དེ་སའིཌ་སའིཌ་དེ་བ་དཔེ་མང་པོ་སྐྱེས་ཤག་མིག་དཔེ་ཞེ་དྲག་དེ་ཡོད་མ་ར། ཡིན་ན་བས། འོ་དེ་སྐྱེས་ཤག་ར། སྐྱེས་ཤག་ཨ་ནི་འོ་དེ་གཅིག་བྱས། ཨ་ནི་ནང་ལ་ཁ་ལག་ཡ་དེ་པ་ཊར་བ་ཊར་ལ་འགྲོ་ཁ་ལག་འདྲ་བོ་ཅིག་ཉོ་ག་འགྲོ་དགོས་ར། ཨ་ནི་ཝེ་ཀིའུམ་དེ་གྲ་སྒྲིག་ཡིན། ད་ང་ཝེ་ཀིའུམ་བཏང་ཡིན། ཇ་དེ་བཏུང་ཕི་ནིཤ་བྱས་ཝེ་ཀིའུམ་ཅིག་བཏང་ར། ཨོ་དགོངས་དག་ཝེ་ཀིའུམ་ཅིག་བཏང་ཨ་ནི་ང་དེ་འདི་ཅར་ཇི་བྱས་བཞག་ཡིན་པ། ག་ཅི་ལབ་ན་བེ་ཊི་རི་རྫོགས་རུ་འདུག་དམའ་པོ་ཆགས་ཤག་ཁ་ཚན་བེད་སྤྱོད་བཏང་ཡིན་པ་ར། ཨ་ནི་བློ་བཟང་གིས་ཁོ་རང་ཕ་གི་ལ་བློ་བཟང་ད་ལྟ་ཧབ་ཏ་གཅིག་རིང་ལ་ད་ལྟ་གནས་ཆུང་དགོན་པ་ལ་ཁོ་ཚོ་རོགས་པ་དགོས་ལབ་ནས་རོགས་པ་བྱེད་རོགས་བྱེད་ལབ་ནས་བློ་བཟང་ལབ་སོང་། ཨ་ནི་བློ་བཟང་ང་ལ་ཁ་ཅིག་ག་འགྲོ་ག་ལབ་སོང་རྒྱུག་ལབ་ཡིན་པ། ཁྱོད་ཚོ་གིས་བི་ཌིའོ་ལྟ་ཡི་ཡོད་རེད། ཁོ་རང་གིས་ཕ་གིར་བི་ཌིའོ་བཟོ་གི་བཟོ་གི་བླུག་གི་བླུག་གི་བྱེད་ཀྱི་ཡོད་ར། ཨ་ནི་འོ་དེ་བྱས་ནས་ང་ཁ་སང་ལས་ཀ་འགྲོ་དེ་ར། ལས་ཀ་འགྲོ་ན་ང་ལས་ཀ་འགྲོ་ན་ང་བི་ཌིའོ་གཟའ་སྤེན་པར་མ་གཏོགས་བཟོ་ཡ་མེད་པ། ཨ་ནི་འོ་འདི་བྱས་ནི་རེད། ཨ་ནི་བློ་བཟང་གིས་བི་ཌིའོ་བཟོ་རྒྱུ་འདི་ལ་ཨ་ནི་ཁྱོད་ཚོ་གང་མང་མང་རྒྱབ་སྐྱོར་གནང་རོགས་གནང་། ཁོ་ལས་ཀ་བྱེད་ཀྱི་བྱེད་ཀྱི་བི་ཌིའོ་བཟོ་གི་བཟོ་གི་ལས་ཀ་བྱེད་ཀྱི་བྱེད་ཀྱི་བི་ཌིའོ་བཟོ་གི་བཟོ་གི་བྱེད་ཀྱི་འདུག་འོ་འདི་བྱས་ནས་ཨ་ནི་ཚང་མས་རྒྱབ་སྐྱོར་གནང་རོགས་གནང་། ཡིན་ན་མི་མང་པོ་ལྟ་ཤག་ཐུགས་རྗེ་གནང་ལབ་ཡིན་ར། ཨོ་ཁེ། ད་སྐད་ཆ་མང་པོ་མེད་པ་བྱས། ད་ང་རྗེས་ནས་ནང་པུ་ར་གཙང་མ་བཟོས་པུ་ར་བྱས་ཚར་བ་དང་ཨ་ནི་ངས་ཁྱོད་ཚོ་སྟོན་དགོས་ར། ང་བེ་ཊི་རི་མི་འདུག་ཨོ་ཁེ། ཡ་ཡ། Bye bye. Stay tuned. ཧེ་ལོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ང་འདི་བྱས་ཡིན་པ་ད་ཅི། ནང་དུ་ཚོ་པུ་ར་དེ་ད་གིན་ང་ལ་སང་ཝེ་ཀིའུམ་བཏང་ཡིན་ལ་སང་། ནང་དུ་ཚོ་པུ་ར་ཝེ་ཀིའུམ་བཏང་པུ་ར་གཙང་མ་བཟོས་ཕྱི་ཐག་བརྒྱབ། ང་རང་གཟུགས་པོ་བཀྲུས་བྱས་ཡིན་པ། ཁ་ཅིག་ང་མགོ་བཀྲུས་མེད། ཁ་ཅིག་ལ་མགོ་ཁ་ཚང་རང་བཀྲུས་ར། ང་མགོ་རྟག་པར་བཀྲུས་མེད། ཨ་ནི་འོ་དེ་བྱས་ནས་ད་ང་ད་ལྟ་ཏོག་ཙམ་གི་དུག་ལོག་ནང་འཇམ་དེ་གོན་བསྡད་ཡོད་ར་ད་ལྟ། དེ། དེ་དུ་ནང་འཇམ་གོན་བསྡད་ཡོད། ཨ་ནི། ཨ་ནི་ཏོག་ཙམ་བྱས་ནས། ཏོག་ཙམ་བྱས་ནས་དེ་ཇེག་སན་ལ་འགྲོ་དགོས་བསམ་ཙང་མིག་པོ་བཟོ་ག་ལ། ཨ་ནི་ཚ་བ་དེ་ཚ་བ་དཔེ་འདུག་མིག་པོ་ཅིག་བཟོ་ག་འགྲོ་དགོས་བསམ་ཟེར་བ། ཨ་ནི་ད་ལྟ་ཆུ་ཚོད་ག་ཚོད་རེད་འདུག अभी་10बज गया है। ཆུ་ཚོད་9་དང་སྐར་མ་9་འདྲ་པོ་ཅིག་རེད་ཤག་ར། དང་པོ་སྐར་མ་50་འགོར། ངས་འབྲས་དེ་ཚོ་ཧྥི་རིཇ་ནང་ལ་མ་བཏང་ན་ནི་འཕྲོ་བརླག་འགྲོ་ས་རེད། फ्रिज में नहीं डालेगा तो खराब हो जाएगा। ཁ་ལག་ཚང་མ་མི་འདུག་ཁ་ལག་དེ་ཚོ་ཚང་མ་ཏོག་ཙམ་ཏོག་ཙམ་ཏོག་ཙམ་མང་པོ་ལྷག་མི་འདུག་དེ་ཚོ་ཚང་མ་ཚུར་ཊི་ཕིན་ནང་ལ་ཚུར་བླུགས་ཡ་ཤག་ཨ་ཡེ། དེ་སྐར་མ་50་འགོར། ཧ་ཡང་ཆེན་པོ་ཆེན་པོ་དེ་ཚོ་བཞག་ར་ཡ། འདི་རེད་ཤག་ཁ་ལག་རེད། ཧ་ཡང་ཆེན་པོ་ཆེན་པོ་བཞག་ར། དེ་ཧྥི་རིཇ་ནང་ལ་ཤོང་གི་མི་འདུག་གས། शोशी नहीं करता है। मेरा माथा में लग गया है, माथा में, माथा में जोर से लग गया है। ཁ་ལག་ཁ་ཤས་དཔེ་མང་པོ་རྙིང་པ་ལྷག་བསྡད་འདུག་ཟ་གི་མི་འདུག་ཡ། འཕྲོ་བརླག་རེད་ཤག་འཕྲོ་བརླག་གཡུག་ཡིན་ན། མ་གཡུག་ན་མི་འདོད། མ་གཡུག་ན་དེ་བཞག་བཞག་ན་མི་འདོད། བཞག་བཞག་ན་ཨ་ནི། བཞག་བཞག་བྱས་ར་ཨ་ནི་ཟ་གི་མ་རེད། इससे अच्छा है फटाफट फटाफट फेंक दो। ཕྱེད་ཀ་ཅིག་བཞག་ཡིན་པ་ག་ཅི་ལབ་ན། འདི་བཞག་བཞག་བཞག་བྱས་ར་མ་ཟ་ར་ཨ་ནི། बेकार ལབ་མི་འདི་ཧྥི་རིཇ་གི་ས་ཆ་པུ་ར་བཀག་གི་འདུག་ཧྥི་རིཇ་ནང་ལ་ཅ་ལག་གཞན་པ་བཞག་ཡ་མི་འདུག་ཅ་ལག་གཞན་པ་ཤོང་གི་མི་འདུག་གས། འོ་དེ་བྱས་ནས། ད་ལྟ་ཁར་སྟོང་སྐོར་བཟོས་བྱས་ན། ཁ་ཅིག་ན་ཁ་ལག་མི་འདོད་ལྷག་མ་མང་པོ། ཁ་ལག་ལྷག་མ་མང་པོ་བཞག་ར་བ། ཨ་ནི་འདི་བྱེད་འདུག་ཁ་ལག་རེད། མ་ཟ་མ་ཟ་མ་ཟ་རྙིང་པ་ལྷག་ར། རྙིང་པ་ལྷག་ར་ཨ་ནི། ཆོ་མི་འདུག་ཡ། ད་ང་ད་ལྟ་འདི་སྣོད་ཆས་དེ་ཚོ་ཚང་མ་བཀྲུས་ར། སྣོད་ཆས་དེ་ཚོ་ཚང་མ་བཀྲུས། ཨ་ནི་ང་ཇེག་སན་ལ་འགྲོ་ཡིན་པ། བཱས་ཞིག་འགྲོ་ཡིན། བཱས་སྐར་མ་ག་ཚོད་སླེབས་ཡོད། བཱས་ཇེག་སན་ལ་འགྲོ། མིག་པོ་ཅིག་བཟོས། ཨ་ནི་ང་ཙག་ཙིག་རུ་ཏིས་མི་འོ་འདུག་ག་ཙག་ཙིག་ལབ་ན་འདིར་ད་ཡ་ནང་གི་ཡོད་ཨ་ནི་ཙག་ཙིག་མ་དེ་ཡོད་ཨང་འདུག་ད། ནང་གི་གོ་སི་རི་ཊའིབ་ཡོད། ཨ་ནི་རང་བཞིན་ཡོད། ཆུ་ཆུ་ག་དེ་ཉོས་མ་ཤེས་ན་ཨ་ནི་ཡ། ཆུ་ཚོད་ག་འཇོན་མ་ཤེས་ན་ཡང་རྗེས་ལས་ཀ་འགྲོ་ཟེར་ན་ཡང་འགྲོ་ཡ་ག་རེ་མི་འདུག་ཨ་ནི་བློ་བཟང་དེ་ལ་ཡོད་མ་རེད། བློ་བཟང་ད་ལྟ་གནས་ཆུང་དགོན་པ་ལ་ཡོད་རེད། ངས་ལབ་སོང་། ཁོ་ཚོ་ཕ་གི་ལ་རོགས་པ་ཁོ་ཚོ་ལ་སྐད་བཏང་སོང་། ལས་ཀ་རོགས་པ་ཡོང་འགྲོ་བྱེད་སོང་། ཀོན་སི་ཊྲག་ཤན་འདྲ་བོ་བྱེད་དགོས། ཨ་ནི་འོ་དེ་བྱས་ནས་དེ་ང་གཅིག་པོ་རེད། ཁ་སང་ཧབ་ཏ་ནས་ཕྱིན་ནས། བློ་བཟང་འགྲོ་ནས་ད་ཕ་གི་ཧབ་ཏ་གཅིག་འགྲོ་གི་ཡོད། ཁོ་ལ་ད་དུང་དཀའ་མོ་རེད། ད་དུང་ལས་ཀ་ཁ་ཤས་ལྷག་བཞག་ལབ་སོང་། ལས་ཀ་ལྷག་བཞག་ཨ་ནི་འོ་དེ་བྱས་ནས། ལས་ཀ་དཔེ་མང་པོ་འདུག་ལབ་སོང་། ངས་ལས་ཀ་མང་པོ་ཡོད་ན་ཨ་ནི་ཕ་གི་ལ་རོགས་པ་བྱེད་ལབ་པ། ཁོང་ཚོ་རོགས་པ་བྱེད་རོགས་བྱེད་ལབ་རེད། རོགས་པ་བྱེད་རོགས་བྱེད་ལབ་སྐད་བཏང་རོགས། རོགས་པ་བྱེད་ན་ལས་ཀ་ཀམ་པི་ལིཊ་ཚར་ཚར་བར་དུ་བསྡད་ལབ་པ། ད་ངོ་ད་བྱས་ན་ཁོ་དེ་རིང་སླེབས་ཀྱིན་འདུག་ལབ་སོང་། ཡང་དེ་རིང་ལས་ཀ་མང་པོ་འདུག་ལབ་སོང་། ཕ་གི་ནས་ཕྱི་ལོགས་ནས་མི་གཉིས་འགྲོ་བའི་རོགས་པ་སླེབས་ཟེར། སྐུ་ཞབས་གཉིས་བྱས། བློ་བཟང་བྱས། ཡང་ཅོག་མི་གཞན་པ་གཉིས་སླེབས་ཟེར་རོགས་པ་བྱེད་ག་འོ་དེ་ཁོ་ཚོ་མི་མང་པོ་འདུག་ཕ་གི་ལ། ཨ་ནི་སྲིན་མོ་འདི་ག་ནས་གང་ཞིག་ཇེལ་ནེལ་པོ་ལིཤ་བྱུག་རེད་པ། ཡིན་ནའི་སྲིན་མོ་འདི་གོ་འགྲོ་གི་རེད། ང་གོ་ཐུབ་མ་སོང་། ངོ་རེ་ལ་ཇེལ་བྱུག་ན་ད་གོ་དགོས་ཡ་ཡོད་མ་རེད། སྣོད་ཆས་དེ་ཚོ་པུ་ར་བཀྲུས་ར། ཨ་ནི་ང་ནང་ནས་པུ་ར་གཙང་མ་བཟོས་ཚར་ཡིན་ར། བཀྲུས། ཨ་ནི་ང་རང་འགྲོ་ཞིག་ཕྱི་ལོགས་ལ། དེ་ཚོ་ཧན་ལ་འགྲོ། ཨ་ནི་དེ་ནས་ང་རང་ཛ་ར་ཛུ་ར་འགྲོ་བ་ཅིག་ཉོ་བ་དེ་ཚོ་ཉོས། ཨ་ནི་ག་རེ་བྱེད་ཀྱི་འདུག་ལྟ། ང་དེ་ཁ་ལག་ཕོར་ནའིཕ་འགྲོ་དེ་ལྕགས་ཟིན་གྱི་རེད། ཅི་ད་ནི་ང་རང་ནོར་འཁྲུལ་རེད། ཁ་འཛེམ་དགོས་མ་ར། ཟ་ཡ་ལ། ཟ་དུས་ཙམ་པ་ལ་ཁ་མ་འཛེམ་དྲན་པ་བརྗེད་ར། མ་ན་དུས་ཙམ་པ་ལ་དྲན་པ་བརྗེད། ན་དུས་ཙམ་པ་ལ་མ་ཟ་ན་ཏག་ཏག་ཡིན་བསམ་པའི་ཞུ་བ། ཨ་འདྲ་བ་རེད་ཤག་ར། ད་ད་ཡི་ཞོགས་ཀས་འགྲོ་མ་ན་ན་འགྲིག་ས་རེད། ད་ཡི་ཞོགས་ཀས་དེ་ང་སྡུག་ཅག་དཔེ་ན་སོང་། ད་ཡི་ཞོགས་ཀས་དེ་ང་ཡིན་ད་སྡུག་ཅག་ན་སོང་། དང་པོ་འོ་ད་མཚན་ལ་ན་མ་སོང་། བང་ཡག་པོ་བྱུང་ཤག་མཚན་ལ་ང་གཉིད་ཡག་པོ་ཁུག་ཡ་ར། ཞོགས་ཀས་ཡ་ཞོགས་ཀས་གཉིད་སད་སོང་ར། དེ་དུས་ན་མ་སོང་། གཉིད་སད་དུས་ཙམ་པ་ན་མ་སོང་། གཉིད་སད་དེ་བྱས་ནས་ཕོན་འདྲ་བོ་ལྟ་ཡ་ཡོད་ར། ངའི་བུ་མོ་མཉམ་དུ་ལ་མེ་སེ་ཇི་འདྲ་བོ་བཏང་དེ་ནས་བཏང་བསྡད་དེ་འདུག་ར། དེ་ནས་ངས་ཏེས་ག་ལེ་ག་ལེ་སྐེད་པ་འདི་ནས་མར་ལ་ན་གི་འདྲ་བོ་ཞིག་སྟེ། སྐེད་པ་འདི་ནས་མར་ན་གི་འདྲ་བོ་ཞིག་ད་ངས་བསམ་ད་ཁོ་ན་ཡིན་གྱི་རེད་བསམ། ལམ་སང་འགྲོ་ཡིན་པ། ལམ་སང་ཡར་ལངས་ནས། ལམ་སང་ཡར་ལངས་ནས་འགྲོ་ཅི་བྱེད། ཕོ་བ་རྨས་ཡོད། འོ་དེ་ཟ་ཡིན་པ། ཨ་ནི་ཟ་ཡས་འཇོ་རེད། བཏུང་ཡས་འཇོ་རེད། ང་ཚང་མ་གྲ་སྒྲིག་བྱས་ནས་བཞག་གི་ཡོད། ཨི་མར་ཇེན་སི་ག་ཚོད་ན་ན་ཡང་ང་ག་བ་ཉོ་ག་འགྲོ་བསྡད་ཡོད་ར། འོ་དེ་བྱས་ནས་སྨན་དེ་ཚོ་ཚང་མ་སི་ཊོག་བྱས་ནས་བཞག་གི་ཡོད། སྨན་ཚང་མ་སི་ཊོག་བྱས་ནས་བཞག་གི་ཡོད་ར། ཨ་ནི་འདི་ག་ལ་གཅིག་ག་རེ་ལབ་ན་ངས་མདང་དགོང་འདི་ཕག་ཤ་གི་རེད། ཕག་ཤ་ཚི་ལུ་ཡོད་ཀྱི་དེ་ནས་མ་རེད་ད། ཕག་ཤ་ག་ཅིག་རིབ་སི་ཡོད། ཕག་ཤ་རུས་ཁོག་ཚི་ལུ་ཞེ་དྲག་ཡོད་མ་རེད། ཡིན་ན་ཕག་ཤ་རུས་ཁོག་ཡོད། ཕག་ཤ་འདི་གི་ནང་ཡོད་མ་རེད་ད། ང་ག་ཅི་ལོག་པས། ད་ལྟ་དེ་སི་པེ་ནིཤ་གི་ཚོང་ཁང་དེ་ལ་ང་ནམ་རྒྱུན་ཤོ་པིང་བྱེད་པར་འགྲོ་གི་འདུག་འོང་དེ་ལ་མི་འདོད། སི་པན་ཁ་ཚ་བོ་འབྱོར་གི། སི་པན་ང་ག་ཅིག་ལབ་ན་སི་པན་ཁ་ཚ་བོ་བླུག་གི་ཡོད་ར། ཁ་ཚ་བོ་བླུག་གི་ཡོད། ཡིན་ན་ང་ཟ་དུས་ཙམ་པ་ལ་སི་པན་དེ་ད་བྲོ་བ་ཡོད་ན་ང་ཚོ་ཁ་ལག་ཟ་སྙིང་བྲོ་གི་འདུག་ཨ་ནི་སི་པན་དེ་བླུག་ནས་ཨ་ནི་ཁ་ལག་ཟ་དུས་ཙམ་པ་སི་པན་ཟ་གི་མེད། ཤ་དང་ཁུ་བ་བླུག་ནས་ཟ་གི་ཡོད་ར། ཨ་ནི་ཁ་ཚ་བོ་ཡོད་ན་ང་ཚོ་ན་ཁ་ཚ་བོ་དགོས་དང་དེ་ཟེར། ཁ་ཚ་བོ་མེད་ན་ཁ་ལག་དེ་ཁ་ལག་ཕིག་ཀ་འགྲོ་གི་འདུག་ཡ། ཨ་ནི་འོ་དེ་བྱས་ནས་ངས་ཀྱི་བཟོས་ཡོད་ར། ཕལ་ཆེར་འོ་དེ་སི་པན་དེ་གི་གནོད་ཡོད་ན་ཅིག་ཡིན་ས་རེད། ཁ་ཅིག་ན་ཕོ་ནད་པ་ལ་སི་པན་ལྗང་གུ་དེ་གི་དཔེ་གནོད་གི་འདུག་སི་པན་སྔོན་པོ་དེ་གི་དཔེ་སྡུག་ཅག་གནོད་གི་འདུག་མི་ལངས་དེ་ཨེ་འདྲ་རེད་བ་ད། དྲག་ན་མི་འདོད། དྲག་ན་མ་ད་སོ་སོ་ན་སྡོད་དུས་ཙམ་པ་མ་ན་ན། ཨ་ནི་སོ་སོ་ཟ་ཡ་བཏུང་ཡ་དུ་ཚང་མ་འདི་གི་ང་ལ་གནོད་ཀྱི་ཡོད། འདི་གི་ང་ལ་ཕོག་གི་ཡོད་ལབ་ནི་མི་འདོད། འདི་དྲན་པ་བརྗེད་འགྲོ་གི་འདུག་འོ་དེ་བྱས་ངས་མདང་དགོང་འདི་བཟོས་རེད་གས། སི་པན་འདི་མདང་དགོང་གསར་བརྗེ་དཔེ་ཁ་ཚ་བོ་ཆགས་ཤག་འདི་ག་ལ་ངས་ཀྱི་དང་པོ་ག་ཅིག་ལབ་ན། ཤ་དེ་ཁ་ལག་མ་ཟ་མཁན་ལ་ང་བེར་བཏུང་གི་འདུག་ངས་ག་རེ་བྱེད་ལབ་ན་བེར་བཏུང་དུས་ཙམ་པ་ལ་དེ་ཤ་རྐང་གཉིས་གསུམ་ཅིག་ཤ་རྐང་གཉིས་གསུམ་ཅིག་བྱས། ཨ་ནི་ཁུ་བ་ཏོག་ཙམ་བླུགས་བྱས་ནས་ཁུ་བ་ཏོག་ཙམ་བླུགས་བྱས་ནས་ཟ་ཡིན་པ་ང་། ཨ་ནི་དེ་རྗེས་ལ་ཁུ་བ་དེ་ངས་ཁུ་བ་དེ་ཤ་ག་ཁུ་བ་དེ་ངས་བཏུང་ཡིན་པ། ངས་བསམ་སོང་། ཨོ་ཁ་ཚ་ཚ་ཆ་བཞག་བསམ། ད་ངས་འདི་ན་བླུགས་བཞིན་པ། ཁ་ཚ་ཚ་ཆ་བཞག་བསམ་སོང་ཡ། ཨ་ནི་འོ་དེ་ཕྱིན་ངས་ཁ་ཕྱིན་ལབ་ན། དེ་སྐར་མ་5་ཞིག་དགོས་ཨ། ཨ་ནི་ངས་ཀྱི་ཁ་ཚ་བོ་ཆགས་ཤག་བསམ་ནས་བསམ་སེམས་པ་ནང་མི་འདོད། འདི་ག་ལ་ང་བལྟས་བྱས་ནས་བེར་བཏུང་བེར་བཏུང་ཚང་མ་བྱེད་ཚར་དུས་ཙམ་པ་ལ་ནི་ངས་ང་འདི་བྱེད་རེད་ཁ་ས། ཁ་ལག་ཟ་ཡིན་པ། ཁ་ལག་ཟ་ཡིན་ར། ཨ་ནི་ཁ་ལག་ཟ་ས་ནས་རྗེས་ནས་འདི་ག་ལ་ང་ཅི་ད་ནས་ད་ང་ཚོ་ཡོད་ཨ་ད་ཆུ་ཊི་རེད། ཆུ་ཊི་རེད་ལབ་དུས་ཙམ་པ་ལ་དེ་ཆུ་དེ་བེར་ང་བེར་གཉིས་བཏུང་ཡིན་ད་ངོ་ར། བེར་གཉིས་བཏུང་ཡིན་ག་ཚོད་ལ་ང་ཆུ་ཊི་ནམ་རྒྱུན་ང་བེར་དང་པོ་ཕྱིན་ད་ང་ Monday to Friday འགྲོ་ནང་ལ་སླེབས་ན་འགྲོ་ཨ། ཁ་ལག་མ་ཟ་སྔོན་ལ་བེར་གཅིག་བཏུང་གི་ཡོད་ར། བེར་གཅིག་བཏུང་ཨ་ནི་ཁ་ལག་ཟ་གི་ཡོད་ར། ད་ཝིག་ཨེན་ཌི་འདྲ་བོ་ཡིན་ཙམ་པ་ལ་ད་ང་ད་ད་ནི་ཆུ་ཊི་རེད་ང་ཚོ་ཡོད་ཨ་ཆུ་ཊི་རེད་བསམ་ནས། ཕྱི་པོ་དེ་ཨ་ནི་བེར་གཉིས་བཏུང་ཡོད་ར་དང་པོ། ཨ་ནི་ཁ་ལག་ཕྱི་པོ་ཟ་ར། གཅིག་དེ་ང་འོ་དེ་རེད་ཁ་ལག་ཕྱི་པོ་ཟ་ཡིན། ནམ་རྒྱུན་ཡིན་ན་ང་ཆུ་ཚོད་ནང་ལ་སླེབས་དང་ཏེས་བྱས་ནས་ལམ་སང་ཁ་ལག་ཟ་གི་ཡོད་ར། ད་རེས་འདི་ལ་ང་ཁ་ལག་ཏེས་ཕྱི་པོ་ཟ་ཡིན། ཕལ་ཆེར་ང་གི་ཁ་ལག་ཆུ་ཚོད་9་པ་ཟིན་འགྲོ་དེ་བ་ཟ་ཡིན་ས་རེད། ཨ་ནི་ང་ཁ་ལག་ཟ་ས་རྗེས་ནས་ཏེས་ལྟད་མོ་བལྟ་ཡིན་ར། ཏེས་ལྟད་མོ་བལྟ་ཡིན་ད་ར། ཨ་ནི་གཉིད་གྲོངས་འགྲོ་བྱེད་ར། དེ་བ་ཉལ་ག་འགྲོ་ཡིན་པ་ཐང་ཆད་ར། ཨ་ནི་ཉལ་ག་འགྲོ་ཡིན་ར། ཉལ་ག་ནི་ཐང་ཆད། ཨ་ནི་ཁ་ལག་གྲོད་ཁོག་རྒྱག་ན་ཨ་ནི་ཐང་ཆད་དོ། ཐང་ཆད་ཅེས་དེ་ང་ཐང་ཆད་ང་ཉལ་ག་འགྲོ་ཡིན་པ། ཁ་ལག་ངས་བློ་བཟང་ལ་མེ་སེ་ཇི་བཏང་ཡིན་པ། ང་ཉལ་ག་འགྲོ་ཡིན་ལབ་ཡིན་པ་ཡ། སང་ཉིན་སྐད་ཆ་འོ་ལབ་ཡིན་པ། ཉལ་ག་འགྲོ་ཡིན། ང་ཉལ་ག་འགྲོ་ཡིན། སྟོན་ཞོགས་ཀ་ཡར་ལངས་དུས་ཙམ་པ་ལ་གས་ལངས་མ་སོང་། ལངས་ཚར་ནས་ཏེས་བྱས་ནས་ཨ་ནི་ང་ཏེས་བྱས་རེད། ནམ་རྒྱུན་ང་ཕོ་བ་ན་གི་ར། ང་ཧ་གོ་གི་ཡོད་རེད་ན་སྟངས་དེ་ག་འདྲ་ཡིན་མེད་དེ། ཨ་ནི་ང་བསམ་ཨོ་ད་ང་ཕོ་བ་ན་ཡི་རེད་བཞག་བསམ་སོང་། ལམ་སང་ཡར་ལངས་ཡིན་པ། ལམ་སང་ལངས་ནས། ལམ་སང་ལངས་བྱས་ནས་ང་སྨན་ཟ་ཡིན་པ། སྨན་ཟ་ཡིན་ར། སྨན་དེ་ཕ་ར་ཕར་ཟ། ཨ་ནི་འདི་ག་ལམ་སང་ངས་ཆུ་ཚ་བོ་ཅིག་བཟོས་ཡིན་པ། ཆུ་ཚ་བོ་ཅིག་བཟོས་ནས་ཆུ་ཚ་བོ་ཏོག་བཏུང་མེད་ད་ཡ། ཆུ་ཚ་བོ་བཟོས། ཨ་ནི་ཏེས་དྲོད་ཉམས་འདྲ་བོ་ཆགས། ཨ་ནི་ང་བཏུང་ཡིན་པ། ཆུ་ཚ་བོ་གི་ལཱས་ང་བཏུང་ཇ་མ་བཏུང་ཡིན། འོ་ཅི་ང་ད་གིན་ངས་ཇ་ཕྱི་པོ་བཟོས་ཡིན་པ། ཇ་ཕྱི་པོ་བཟོས་ནས་ཇ་མངར་མོ། ད་ཇ་མངར་མོ་དེ་འདྲ་ཞོགས་ཀས་ཡིན་གཅིག་མིན་གཅིག་དགོས་འདུག་ང་རང་ང་ནམ་རྒྱུན་ཡིན་ན་བློ་བཟང་ང་ཚོ་གཉིས་ཡིན་ན་ངས་ཀྱི། ང་ཚོ་གཉིས་ཡིན་ན་ངས་ཀྱི་འདི་བྱེད་ཀྱི་ཡོད། ཇ་དམ་དེ་ནམ་རྒྱུན་ངས་ཇ་དམ་ཞིག་འདུག་དེ་ནང་ལ་བཟོས་འདུག་གང་བཞག་གི་ཡོད་ར། བློ་བཟང་ཇ་བཏུང་ཉི་མ་ཉིན་གང་ཇ་བཏུང་ཡ་དཔེ་དགའ་བོ་རེད་ཀྱི། ང་དེ་ཇ་ཀབ་གཅིག་བཏུང་དེ་ལ་ཞག་བཏུང་གི་མེད་ར། ཞོགས་ཀས་བཏུང་རྒྱུ་དེ་མ་གཏོགས། ཨ་ནི་འོ་འགྲོ་བྱས། ཨ་ནི་དེ་བཞིན་སྨན་ཅིག་ཟ། སྨན་བཏུང་ཡས་ཆོག་རེད། འོ་དེ་བཏུང་། ཨ་ནི་སྨན་ཟ་ཡས་དེ་བཏུང་ཡས་དེ་བཏུང་། ཟ་ཡས་དེ་ཟ་བྱས་ཡིན་པ། ཨ་ནི་ཡུན་རིང་པོ་དྲག་མ་སོང་གི། ཡུན་རིང་པོ་འདྲ་བོ་ཅིག་ན་དེ་ཟེར་བ། ཡོད་ཉོབ་སོང་། དཀོན་མཆོག་གསུམ་ད་ཡ་བསམ་སོང་། ད་ཆུ་ཊི་ག་དུ་ཡ་ཉི་མ་ཉིན་གང་ཡ་ན་ཡ་ཡིན་རེད་བསམ་སོང་ར། མགོ་པོ་གང་ཚ་ན་དུ་ཟིང་ངེ་འདྲ་བོ་བྱས་ཉོ་ལ་བསམ་སོང་ར། ཨ་ནི་ཏེས་དེ་ར་དང་པོ་རྒྱབ་ན་སོང་། ཨ་ནི་དེ་ནས་ཡ་འདིར་མ་ག་ལེ་ག་ལེ་ག་ལེ་རྒྱབ་ནས་པར་ན་གི་དོ། ཨ་ནི་འོ་དེ་བྱས་ནས། འོ་དེ་བྱས་ནས་ངས་ག་བྱས་ལབ་ན། ཨ་ནི་སྨན་དེ་སྨན་ཡང་བསྐྱར་གཅིག་ཟ་ཡིན་པ། ཡང་བསྐྱར་འགོ་ནས་ཆུ་ཚོད་3་རེ་གཅིག་བྱས་ནས་ཡང་བསྐྱར་སྨན་གཅིག་ཟ་ཡིན་ར། ཨ་ནི་དེ་ནས་ནི་ཨ་ནི་ཏེས་ག་ལེ་ག་ལེ་རོ་ཅིག་ཨ་ནི་མ་གཞི་ནས་ང་ཚོ་ཡིན་ནི་འདུག་ན་དུས་དེ་ཙམ་པ་ལ། ན་དུས་དེ་ཙམ་པ་ལ་སྨན་ཟ་ན་སྨན་དེ་མགྱོགས་པོ་ཕན་ཆོག་བསམ་ཡས་བྱུང་བ། སྨན་ཡིན་ན་ར་ཡང་ལམ་སང་ཕན་གྱི་མ་ར་ཡ། ཁོ་ག་ལེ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 ་བྱས་ནས་མ་གཏོགས་ཕན་གྱི་མ་ར། ངས་ཡང་བསྐྱར་ཆུ་ཚོད་3་རེ་བྱས་ནས་ཡང་ང་སྨན་ཅིག་ཟ་ཡིན་པ། ཨ་ནི་འོ་དེ་སྨན་དེ་ཟ་ནས་ཨ་ནི་ང་ཏེས་ཅིག་འདི་བྱས། རྒྱབ་ནང་གི་པུ་ར་བརླགས། ད་ཡིན་ཞོགས་ཀས་ནི་འདི་རྒྱབ་དེ་པུ་ར་ན་གི་འདུག་ར། འདི་རྒྱབ་པུ་ར་ན་གི་འདུག་ར། རྒྱབ་ནང་གི་པུ་ར་བརླགས། ཨ་ནི་ཆུ་ཚ་བོ་ཅིག་བཏུང་ཡིན་པ། དེ་གསེར་སྲང་ཅིག་ཨ་ནི་དེ་ནས་ང་ཡང་བེ་ཌ་རུམ་ལ་འགྲོ་ཡིན་པ། ཁ་སྤུ་སློག་ག་ཅིག་ཉལ་ཡིན་པ། བེ་ཌ་རུམ་ལ་འགྲོ་ཅིག་མ་ཨེ་འདྲེ་ཅིག་ཁ་སྤུ་སློག་ག་ཅིག་ཞོགས་ཀས་ཡར་ལངས་ཏེ་ཕྱི་ལོགས་བ་རན་ཌ་ལ་སླེབས་ར། ཨ་ནི་ང་ལུས་རྩལ་འདྲ་བོ་ཏེས་ཨེ་འདྲེ་ཨེ་འདྲེ་རྒྱབ་ཨེ་འདྲེ་ཨེ་འདྲེ་འདྲ་བོ་ཅིག་རྩེ་ཡིན་ར། སི་ཊེ་རེཆ་འདྲ་བོ་ཆགས་ཀྱི་རེད་བསམ་སོང་ར་ཞོགས་ཀས། ཨ་ནི་འོ་དེ་བྱས་ནས་འོ་འདྲ་བོ་བྱས། ཨ་ནི་འདི་ང་ལ་ཏེས་དེ་ཡང་བེ་ཌ་རུམ་ལ་འགྲོ། ཡང་བེ་ཌ་རུམ་ལ་ཏེས་ཉལ། གཉིད་ཁུག་མི་འདུག་ད་ཟུག་ན་ན་དེ་ཡོད་ར། གཅིག་ཡོད་ཨ། སོ་སོ་གཟུགས་པོ་ན་བསྡད་ན་མི་འདོད། འདི་འདུག་འདུག་མི་ག་རེ་བྱེད་དགོས་ན་ག་རེ་བྱེད་དགོས་ན་བསམ་མེད་བྱོས་ཨེ་འདྲ་བོ་ཆགས་སོང་ང་། འདི་ག་ནང་ལ་ང་གཅིག་པུ་ར། བློ་བཟང་ཡོད་མ་ར། ཨ་ནི་འོ་ཅིག་བློ་བཟང་ཨ་ཅག་ཁོང་ཚོ་ཡོད་དུས་ཡོད་རེད་ཐོག་ཁ་ལ་ར། ཡིན་ན་ང་ཨེ་འདི་ཞེ་དྲག་ཚོར་ན་ན་བློ་བཟང་ཨ་ཅག་སྐད་བཏང་དགོས་བསམ་ས་ཡ། ཨ་ནི་ཞེ་དྲག་ཚོར་ན་མ་སོང་། ཨ་ནི་དེ་ཟུག་རྒྱག་དེ་ག་ལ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 ེ་བྱས་ལགས། ཨ་ནི་དེ་ནས་ཨ་ནི་ང་དེ་གཟུགས་པོ་ལ་ན་ཚ་ཅི་ཡང་མེད་ན་ཨ་ནི་སོ་སོ་མུཌ་ལེགས་འདུག་ཨ་ནི་ལམ་སང་ང་དེ་ད་ཅི་ངས་ལ་བ་དུམ་དུ་བེན་ཚང་མ་བཏོན་བཞག་འདུག་བཏོན་ནས་བཞག་ཡིན་ར། ང་གཟུགས་པོ་ན་དེ་ར་བེ་ཀིའུམ་བཏང་དང་གཙང་མ་བཟོས་ཉོབ། ཨ་འདི་བཞིན་དེ་དྲག་ར། ཨ་ནི་ང་ལམ་སང་གསང་སྤྱོད་ཁྲུས་ཁང་ཚོ་བཀྲུས། ཨ་ནི་བེ་ཀིའུམ་དུ་བཏང་། བེ་ཌ་རུམ་དང་ལི་ཝིང་རུམ་ཐབ་ཚང་ཕྱི་ལོགས་ང་སྒོ་ཕྱེ་ནས་ཕྱི་ལོགས་གས་ཅིག་ང་རང་གི་ཕྱི་ལོགས་བ་རན་ཌ་དེ་ཚོ་པུ་ར་བེ་ཀིའུམ་བཏང་ཡིན་པ། ཨ་ནི་གཙང་མ་བཟོ་ཅི་རོ། ཨ་ནི་དེ་ག་ལ་ང་རང་ཇ་མངར་མོ་བཟོས་བཏུང་། ཨ་ནི་ཇ་མངར་མོ་ནང་ལམ་ཅུང་ངས་རྩམ་པ་བླུགས་འདུག་ཨ། རྩམ་པ་ཐུར་མ་གཉིས་གསུམ་ཅིག་བླུགས་ཇ་མདུར་བཏང་ཡིན་པ། འོ་འདི་རེད། ད་ད་ལྟ་ངས་ཁྱོད་རང་ཚོ་སྟོན་སང་ངས་ཁ་ལག་ལྷག་མ་དེ་ཚོ་པར་གཡུག་ཡས་དེ་ཚོ་གཡུག་བྱས། ཨ་ནི་ཁ་ལག་ལྷག་མ་དེ་ཚོ་པར་གཡུག་ཨ་ནི་གཙང་མ། ད་ཁ་སང་ངས་ག་བྱས་ཏེ་དེ་མཐོང་གི་འདུག་ཁ་སང་ངས་ག་བྱས། རླུང་རྟ་དར་ལྕོག་དེ་རླུང་རྟ་དར་ལྕོག་ཚོ་མཐོང་རང་སེམས་པ་སྐྱིད་པོ་རུ་ཅིག་རེད་ཤག་རླུང་རྟ་དར་ལྕོག་ཚོ་ག་དང་། དེ། རླུང་རྟ་དར་ལྕོག་འོ་འདྲ་རེད་ཨ་ནི། ཀེམ་ར་དེ་ཕར་འགྲོ་དེ་ཟེར། ཀེམ་ར་དེ་ཡར་འགྲོ་ཅིག་འགྲོ་ར་དེ་ཅི་ཞིག་ཨ་ནི་འོ་ཨ་ནི། རེད། ད་ནང་དུ་ཚོ་པུ་ར་གཙང་མ་ཆགས་སོང་ར། ད་ཅི་ང་ཨེ་སི་བཏང་མེད་པ་ཕེན་གཅིག་པོ་བཏང་ནས་བཞག་ཡོད་ར། ད་ད་ནི་ཨེ་སི་ཏེས་བཏང་ཡིན་ཚ་བོ་ཆགས་འདུག་ཨ་ནི་འོ་འདྲ་པོ་ཅིག་རེད། ད་ང་དུག་ལོག་དེ་ད་ལྟ་པ་ཇ་མ་ར་གོན་བསྡད་ཡོད་ར། ཨ་ནི་ཆུ་ཚོད་10་པ་ལ་ང་ཐོན་དགོས་བསམ་ས་10་པ་ཡོད་ས་ཞིག་ར། ད་ང་གྲ་སྒྲིག་ཚང་མ་བྱས་ཚར་ཡིན། ད་ང་དུག་ལོག་གཅིག་པོ་བརྗེ་པོ་རྒྱག་ཡིན་ར། དུག་ལོག་དེ་ང་ད་ག་རེ་གོན་འདུག་ལྟ་ཡིན་ད། དུག་ལོག་དེ་གོན་ཨ་ནི་ང་ག་ལེ་ག་ལེ་དེ་ནས་མ་བྷས་སི་ཊེ་ཤན་འགྲོ་ཐོན་འགྲོ་ཡིན་པ། བྷས་སི་ཊེ་ཤན་ཐོན་འགྲོ་ཡིན། དེ་ནས་ཕལ་ཆེར་ང་དེ་ནས་ཕར་འགྲོ་དགོས་དགོན་པ་དེ་ནས་Q60་ཞོན་ནས་ཤར་རྒྱག་ཕར་ཀུན་སི་མོལ་འགྲོ་ཡིན་ད། འོ་འདི་འགྲོ། ཀུན་སི་མོལ་ལ་ལས་ཀ་ག་རེ་བྱེད་དགོས་ཚང་དང་པོ་ཀུན་སི་མོལ་ལ་ཅིག་འགྲོ་དགོས་ང་། ཀུན་སི་མོལ་ནས་འགྲོ་ཨ་ནི་ཚུར་ཇེག་སན་ལ་སླེབས་ཨ་ནི་ང་མིག་སྤུ་བཟོས། མིག་སྤུ་བཟོས་ཨ་ནི་ང་ཙག་ཏི་མ་ཏི་རུ་ཉོས་ཉོས་ཨ་ནི་ང་ཚུར་ནང་ལོགས་སླེབས་ཡིན། ཨོ་ཁེ། ངེད་ཀྱི་ཕོན་བེ་ཊི་རི་ཡག་པོ་བསྡད་ཀྱི་མི་འདུག་གས་ངས་ཅར་ཇི་བྱེད་བཞིན་ཡོད། Happy Saturday, have a good day. We were all out today, but your birthday is going down tonight. ངའི་སྤུན་ཀྱག་བུ་མོ་རེད། ངའི་སྤུན་ཀྱག་བུ་མོ་དེ་བུ་ཆུང་བ་དེ་བར་ཌེ་རེད་ད་ད་ཆུང་། ད་ཡང་དེ་ནས་ཁ་ལག་ཤེས་མ་ཡི་བཟོ་དགོས་ཡོད་རེད་ད། ངའི་སྤུན་ཀྱག་བུ་མོ། ངའི་སྤུན་ཀྱག་བུ་མོ་གི་བུ་ཆུང་བ་དེ་ག་ཅིག་བར་ཌེ་རེད། མོ་ངའི་སྤུན་ཀྱག་བུ་མོ་ཁ་ལག་བཟོ་ཡ་ལ་དཔེ་དགའ་བོ་རེད། ཁ་ལག་བཟོ་གི་ར། ཁ་ལག་ཅིག་བཟོ་གི་ར། ཁ་ལག་ཅིག་བཟོ་གི་ར། དཀོན་མཆོག་གསུམ་མཁྱེན། ཁ་ལག་དེ་འདྲའི་སྣ་ཁ་མང་པོ་བཟོ་རེད། ང་རང་ཁ་ལག་བཟོས། ང་རང་མི་འདྲ་ཁ་ལག་དེ་བཟོ་ཡ་དགའ་བོ་ཡོད་བསམ་ཟེར་ཡ། མ་གཞི་ནས་ང་ཚོ་ནང་མི་དེ་ཚོ་ང་རང་གི་སྤུན་ཀྱག་གི་སྤུན་ཀྱག་དེ་ཚོ་ཡ། སྤུན་ཀྱག་གི་མ་རེད་ད། ང་རང་སྤུན་ཀྱག་ང་ཚོ་ཨ་མ་ཡ་ཁ་ལག་ཡག་པོ་བཟོ་གི་ར། སྙིང་རྗེ། པཱ་ལགས་ཁ་ལག་དཔེ་ཡག་པོ་བཟོ་གི་ར། ཨ་ནི་ངའི་སྤུན་ཀྱག་བུ་རྒྱ་གར་སླེབས་མཁན་དེ་ཁོས་ཁ་ལག་དཔེ་ཡག་པོ་བཟོ་གི་རེད། ད་དཔལ་ལྡན་ག་འདྲ་བཟོ་ནི་ང་ཧ་མ་སོང་ར། ང་དྲན་པ་མི་འདུག་ཨ་ནི་ང་ནི་ང་ལ་ཁ་ལག་བཟོ་དཔེ་དགའ་བོ་ཡོད་ར། ཨ་ནི་ཆོས་འཛོམས་ངའི་སྤུན་ཀྱག་བུ་མོ་ཆོས་འཛོམས་ནི་མི་འདུག་ཁ་ལག་ད། Oh my gosh ང་ལས་ཡག་བཟོ་གི་རེད། མོ་དེ་ཁ་ལག་དཔེ་སྣ་མང་པོ་བཟོ་གི་ད། བར་ཌེ་པར་ཊི་ལ་ཚོ་ལ་ཁ་ཚེ་བུ་ཆེ་དེ་བར་ཌེ་བཏང་ར། ཁ་ལག་ཨེ་འདྲ་མང་པོ་བཟོས་ཤག་ད་ད་ལ་བུ་ཆུང་བ་དེ་བར་ཌེ་རེད་ཟེར། ད་དེ་ག་དགོང་དག་ཁ་ལག་བཟོ་གི་རེད་ད། अभी खाना बनाएगा वो। ད་ང་དེ་བ་གར་ཤོར་དེ་དང་ད་ཁ་སང་ཨེ་ལོ་ཉོ་རྒྱུ་དེ་གོན་འགྲོ་ཡིན་པ། ག་འདྲ་འདུག་ལྟ་ཡིན་ད། དཔེ་ཐུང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 ་ཡིན་ན་ང་གོན་ཡ་མེད་ར། ཨོ་འདྲ་བོ་རེད། ཨ་ནི་ངས་ཁྱོད་ཚོ་ལ་मिलते हैं ब्रेक के बाद। ང་གྲ་སྒྲིག་བྱེད་ཨ་ནི་ཐོན་འགྲོ་གི་ར། ཨ་ནི་ངས་འདི་བྱེད་དགོས་ལོ། ཨོ་ཁེ། ཧེ་ལོ། ད་ང་ནང་ལ་མར་ཐོན་འགྲོ་གི་ཡ། མིག་ཤེལ་དེ་མ་གོན་ན་ཧ་གོ་ཡ་ཉི་མ་གི། ང་འདི་བྷས་སྒུག་ག་ལ་འགྲོ་ཡ། ད་ང་ནང་ལ་མར་ཐོན་ནས་འགྲོ་དེ་ཡོད། གནམ་གཤིས་ཉི་མ་དེ་ཚ་བོ་འདུག་ར། ཡིན་ནའི་ཧིའུ་མིཌ་མི་འདུག་རླུང་བུ་གྲང་མོ་རེད་ཤག་ཡག་པོ་བྱུང་སོང་། ད་རིང་ད་རུང་ཁོ་ཚོ་ང་ཚོ་འདི་མ་ལམ་ཁ་ཚང་མ་སྟོང་པ་རེད་ཤག་ད། མི་ཚང་མ་འགྲོ་ཚར་ཤག་ནམ་རྒྱུན་ག་རི་པར་ཀིང་རག་མ་རེད། འདི་པུ་ར་སྟོང་པ་རེད་ཤག་འདི་སྟོང་པ་ཕར་སྟོང་པ། ངའི་ནང་ཕྱོགས་ལ་ཚང་མ་སྟོང་པ་རེད་ཤག་ད་ང་འདིར་མར་འགྲོ། Q60་ཞོན་འགྲོ་ཡིན་པ། Q60་ཞོན་ཇེག་སན་དེ་ཁ་ས་ཀུན་སི་མོལ་ལ་གཅིག་འགྲོ་ཡིན་དང་པོ། ཀུན་སི་མོལ་ལ་གཅིག་འགྲོ། ཨ་ནི་དེ་ནས་ནི་ཤར་རྒྱག་ཨ་ནི་དེ་ནས་ནི་ཤར་རྒྱག་མར་ཇེག་སན་ཧལ་ལ་སླེབས། ང་མིག་སྤུ་ཅིག་བཟོས། ཨ་ནི་པ་ཊེལ་བ་ཛར་ལ་གཅིག་འགྲོ། ཨ་ནི་པ་ཊེལ་བ་ཛར་གཅིག་འགྲོ། ཨ་ནི་མ་ཧཱ་ར་ཇ་སུའིཊ་ལ་གཅིག་འགྲོ་བྱས་ཡིན་པ། མ་ཧཱ་ར་ཇ་སུའིཊ་ལ་གཅིག་འགྲོ། བྱི་རིལ་དེ་བྱི་རིལ་ཟེར་ཇ་ལེ་བི་དེ་ཉོས་ཡིན་པ། ཇ་ལེ་བི་དེ་དེ་ཉོས། ཨ་ནི་དེ་ནས་ཚུར་ནང་ལོགས་ལ་ཡིན། ཉི་མ་ཚ་སེ་འདུག་ད། ཉི་གདུགས་དེ་ཡོད་ར། ཡང་པོ་ཡོད་ཉོས། ལག་པ་ལ་དེ་ཡང་དེ་ཀེམ་ར་དེ་འཁྱེར། ཡང་ཉི་གདུགས་འཁྱེར་བྱས་ར་ལྕགས་སྲིན་པོ་རེད། ཆུ་འཁྱེར་བ་ངས་བོ་ཏོལ་ནང་ལ། ཆུ་འཁྱེར་ཨ་ནི་ཕོ་བ་ག་ཅིག་སྨན་དེ་ཚོ། ང་ཇོ་ལ་བུ་ལ་གཅིག་མ་དེ་མི་འདུག་ཡང་ཅོ་ངས་གཉིས་རེ་གསུམ་རེ་ཞིག་བླུགས་ཡིན་པ། ཧ་གོ་ཡ་མེད་ལ་ཡང་ཧོབ་མེད་ན་ན་རོ་རོ་བྱེད་ན་ང་ཟ་གོ་ར། ལམ་ཁ་དཀྱིལ་མ་ལ་འགྲོ་ནང་དཔེ་སང་ནང་ལོག་ལས་ཡིན་པ། གལ་སྲིད་ན་ན། ན་ས་རེད་བསམ་ན་ང་ལོག་ལས། ཉི་མ་ཨེ་འདྲ་ཚ་བོ་ཞིག་མིག་ཤེལ་མ་གོན་ན་ད། མིག་ཤེལ་མ་གོན་ན་ད། མིག་ཤེལ་མ་གོན་ན་ཨེ་འདྲ་མིག་ལྟ་བ་ཡ་མི་འདུག་མིག་ཤེལ་གོན་ན་ཨེ་འདྲ་ལྟ་ཡ་རག་གི་འདུག་ད་ང་འདིར་མ་ཁ་ཐུག་འགྲོ་ར། ཀུན་སི་བོ་ལི་ཝར་ཕྱོགས་ལ་འགྲོ། ཨ་ནི་དེ་ནས་ཕ། ནམ་རྒྱུན་Q60་སྒུག་ས་ཞིག་འདུག་ག་ཅི་ན་Q60་དེ་སྒུག་ན་མི་འདོད། ཡག་ག་འདུག་གོམ་པ་རྒྱང་ཏོག་ཙམ་འགྲོ་ན་བ་ནི་གལ་མི་འདུག Q60་དེ་སྒུག་ན་མི་འདོད། ཀུན་སི་མོལ་གྱི་འགྲམ་ཁོ་རང་སྐྱེལ་གི་འདུག་ཀུན་སི་མོལ་གྱི་འདི་ཕྱོགས་ངོས་ལ་སྐྱེལ་གི་འདུག་ཨ་ནི་ཕ་ཕྱོགས་ངོས་དེ་ལ། ཕ་ཕྱོགས་ངོས་དེ་འགྲོ་ཆོག་ཆོག་འདུག་ཨ་མ་ཉི་མ་ཚ་ཚ་འདུག་ད་གི། ཉི་མ་ཡོད་ཚ་བོ་ཞིག་ལམ་ཁ་ལ་མི་དེ་འགྲོ་འོང་དེ་ཚོ་མི་འདི་ལམ་ཁ་ལ་མི་འགྲོ་འོང་དེ་ཚོ་ངེད་ཀྱི་ཀེམ་ར་ལ་ཡོད་ད། དེ་ཆུང་ཆུང་རོ་དེ། རོ་པ་འགྲོ་དེ་ག་རེ་ན་བསམ་མེད་ཟེར་ཕ་གིར་ཚུར་གིར་བྱེད་གོ་ར། དེ་DJI་གི་ཀེམ་ར་ཞིག་འདུག་དེ་གི་དེ་ཨེ་འདྲ་འདུག་ཡ། ཨེ་འདྲ་བ་ཅིག་ལྟ་དེ་གི་ད་ང་ཕ་ཕ་འགྲོ་ར། ཁོ་ཕ་ད་ཚུར་ད་ཁོ་མཇིང་པ་དེ་ཨེ་འདྲ་ཨེ་འདྲ་བྱེད་གི་འདུག་ཡ། རོ་པོ་ཊི་དེ་འདྲ་འགྲོ་ཤག་ཧུ། དེ། ཕྱི་ལོགས་ལ། ངེད་ཀྱི། ངེད་ཀྱི་ཅེ། ཨའུ་ཊི་ཕིཊ་ལ་རེད། OOTD་ལ་རེད་ཅིག་མི་ཚོ་ཞུ་ལགས་ད། ད་ངེད་ཀྱི་ཊི་ཤར་ཊི་དེ་ངས་རང་ཅག་གོན་ཡིན་རོ། ཁ་ཅག་ཊི་ཤར་ཊི་དེ་གཙང་མ་རེད། ད་ནི་ཞོགས་ཀས་གཟུགས་པོ་བཀྲུས་བཞིན་གོན་ཡིན་པ། ཨ་ནི་ངེད་ཀྱི་འདི་གོན་ཡིན་ཏེ། ཨེ་ལོ་ག་ཅེ། ཨེ་ལོ་ག་ཅེ་ཤོར་ཊི་ཡོད། ད་ཅི་ངེད་ཀྱི་ཁྱོད་ཚོ་ལ་ཨན་བོག་སིང་བྱས་སོང་། འོ་འདི་གོན་ཡིན་པ། ག་ཅི་ན་ངེད་ཀྱི་ལེ་གིང་དེ་བྷའི་ཀར་ཤོར་ཊི་དེ་གོན་དགོས་བསམ་ཟེར་བ་ཡ། ཨ་ནི་བྷའི་ཀར་ཤོར་ཊི་དེ་ཏེས་ཅིག་ག་ཅི་ནེ་ལིན་ཊོབ་རེད་པ། འོ་དེ་ཉི་མ་ཚ་བོ་ཡོད་ན་མི་འདོད་པས། འདི་ཅིག་འདུག་ཤ་ལ་དཔེ་འབྱར་གི་འདུག་འོ་དེ་བྱས་ནས་བྷའི་ཀར་ཤོར་ཊི་དེ་ཁ་ཚ་དེ་ཤོར་ཊི་དེ་གོན་ན་ཁུ་ལ་རེད་འདུག་ཁུ་ལ་རེད་འདུག་འོ་བཞིན་ཏེས་སྐྱིད་འདུག་ཨེ་འདྲ་རོ་རེད། ཨ་ཕི་མེ། ཛ་རེ་ཧེ་ཧེ། ཁ་ཐུག་ཕར་འགྲོ་བར་ད། ཨོ་ཁེ། ཨ་ནི་ངེད་ཀྱི་ཀུན་སི་མོལ་ལ་སླེབས་ན་སྟོན་དགོས་ལོ། ད་ང་འདི་ནས་ཨེ་འདྲ་རྒྱབ་བསྡད་ན་ཁྱེད་ལ་ཡ་མི་འདུག་ཨ་ནི་ལམ་ཁ་འགྲོ་བསྡད་རེད་ད་ཆོ་མི་འདུག་ང་ཉི་གདུགས་ཕུབ་ཡིན་པ་ཚ་བ་ཡོད་ཚིགས། ཡ་ཡ། ཨ་ནི་ངས་ཀུན་སི་མོལ་སླེབས་ན་སྟོན་དགོས། ང་དེ་ལ་ཀུན་སི་བོ་ལི་ཝར་ལ་སླེབས་ཡིན་པ། ཁ་ཅིག་དངོས་གནས་ཡ་སྒང་ལ་བབས་དགོས་རེད་ཀྱེ། བཱས་ནང་ལ་མི་ཨེ་འདྲས་མང་པོ་རེད་ཤག་ར། Oh my gosh. ཊར་གེ་འགྲམ་ལ་བབས་ཡིན་པ། ཁ་ཅིག་ཊར་གེ་འགྲམ་ལ་མ་བབས་ན་མི་ཡ་སྒང་སླེབས་ན་མ་བབས་ཡ་གི་དུས་ཚོད་སླེབས་ན་བབས་ཐུབ་ས་མ་རེད་ད་ཀྱེ། མི་མང་དྲགས་ཁ་དེ་རིང་མི་ཡོད་ཡོད་མང་པོ་འཛུལ་ཤག་ག་རེ་བྱས་ན། འོ་དེ་བྱས་ན་ང་དེ་ཊར་གེ་འགྲམ་ལ་བབས་ཡིན་པ། ཊར་གེ་ཕྱོགས་ལ་བབས་བཞག་ཡིན། ཊར་གེ་ལ་གཅིག་འགྲོ་དགོས་ཡ། ང་ཡུན་རིང་པོ་འགྲོ་ཊར་གེ་ལ་མ་འགྲོ་ནས། ཊར་གེ་ཕ་གི་འདུག་འདུག་ནམ་རྒྱུན་ན་ཀུན་སི་མོལ་དེ་དངོས་གནས་བྱས་ཡ་སྒང་ལ་ཡོད་རེད་ཀྱེ། ཀུན་སི་མོལ་དེ་སྒང་ལ་ཡོད་རེད། སྒང་ལ་བབས་པའི་ཉོ་ག་ཅི་ལ་ན་རྗེས་ལ་བབས་ས་ས་ཆ་སླེབས་ན་བབས་ཐུབ་ས་མ་རེད་ཀྱེ། འོ་དེ་བྱས་ནས་དེ་འགྲམ་ལ་བབས་བཞག་ཡིན་པ། ཊར་གེ་ལ་ཡུན་རིང་པོ་འགྲོ་མེད་ད། ཊར་གེ་ལ་ཅིག་ལྟ་ག་འགྲོ་ད་རེད། དེ་ནས་ང་ཚོ་ནང་གི་ཅ་ལག་དེ་འདྲ་ཡོད་ཨ། ཁ་ལོག་རེད། བེད་ཤིཊ་དང་ཨ་ཅོ་དང་དེ་འདྲ་ཚ་ར་སུ་རེ་ནང་གི་ཅ་ལག་དེ་ཚོ་ཡོད་ཨ། འོ་དེ་ལྟ་ག་འགྲོ་བསམ་སོང་། ཊར་གེ་ལ་ཅིག་འགྲོ་ད། ཊར་གེ་ལ་ཡུན་རིང་པོ་སླེབས་མེད་པ། Yeah, take care. ཁོ་ལ་ཚོང་ཁང་མང་པོ་བཀོད་པས་ཟེར་ཏེ། ཟ་ཁང་འགྲོ་བ་དང་། Food market. འདི་བ་དེ་ལ་ཧང་གོ་ཚོང་ས་ཡོད་སོང་། དེ་ལ་ཕུཌ་མར་ཀེཊ་དེ་ལ་ཚུད་དོ། རྗེས་ང་མ་ལོ་འགྲོ་ཟིན་པ་དེ་ནི་མེ་ཏོག་ཅིག་ཉོ་དགོས་ས་རེད། ཕུཌ་མར་ཀེཊ་ལ། དང་པོ་ཊར་གེཊ་ལ་ཅིག་འགྲོ། ཀེཊ་ལ་ཅ་ལག་ཡག་པོ་དེ་བཙོང་ཡོད་རེད་པ། ང་ཡུན་རིང་པོ་སླེབས་མེད་པ། ད་དེ་རིང་ཀུན་སྦོན་ལ་མ་འགྲོ་བ་བྱས་ནས་ཊར་ཀེཊ་ལ་ཅིག་སྐོར་རྒྱག་ཊར་ཀེཊ་ལ་ཡང་དུག་ལོག་དང་ཁ་ལག་དང་ནང་གི་ནང་ཆས་ཅ་ལག་དང་ཚང་མ་འདུག་དེ་འདྲ་བྱས་ནས། ང་ཚོས་ཁྱོད་ཚོ་ཀུན་སྦོན་མང་པོ་མཐོང་ས་ར། དེ་རིང་ངས་ཊར་ཀེཊ་སྟོན་དགོས། ཊར་ཀེཊ་ལས་ས། ཨ་མ་གསེར་སྲང་བྱས་སོང་། ཡུན་རིང་པོ་མ་སླེབས་ར་ད། འདི་ལ་ག་རེ་ཡག་པོ་འདུག་ལབ་ན་མིའུ་ཛིག་བཏང་མི་འདུག་དགེ་བ་ས་ཞིག་མིའུ་ཛིག་བཏང་མི་འདུག་གཞན་པ་ཀུན་སྦོན་དང་དེ་འགྲོ་ན་མིའུ་ཛིག་བཏང་གི་འདུག་གང་། ཊར་ཀེཊ་ལ་ནང་འཇམ་ཡག་པོ་ནི་རག་གི་ད། དེ། འཇམ་ཏིང་ངེར་བཞག་མིའུ་ཛིག་མི་འདུག་མིའུ་ཛིག་མེད་ན་ང་ཚོ་བི་ཌིའོ་རྒྱག་ན་གལ་མི་འདུག་གཞན་པ་དེ་མིའུ་ཛིག་བཏང་རོགས་ཡ། ཨེ་ཌིཊ་བྱེད་འདུག་དོ། ཅག་སུང་པོར་བྱས་སོ་སོ་སྐད་ཆ་བཤད་རྒྱུ་དེ་གོ་གི་མི་འདུག་འོ་འདི་བྱས་ནས་མིའུ་ཛིག་མེད་ན་ཡག་ག་འདུག་ཨེག་སི་ཊ་ར་ལཱར་ཇི། འཇམ་མ་སྙིང་རྗེ་མོ་ཞིག་འདུག་ད་ཨེག་སི་ཊ་ར་ལཱར་ཇི། འདི་སི་མོལ་རེད། སི་མོལ་འདུག་འདུག་ཟེར། ཚོང་དུ་བྱུང་ས་རེད་ཅིག་ལྟ། ལག་པ་ལ་ཁྱི་དེ་འདི་འཇམ་མ་ནག་པོ་ཅིག་རག་སོང་། མཚམས་ཊར་ཀེཊ་ལ་ཡང་ཅ་ལག་ཡག་པོ་རག་གི་རེད་ད། ང་ཊར་ཀེཊ་དགའ་པོ་ཡོད། ཡུན་རིང་པོ་སྔོན་མ་ང་ཚོ་ལས་ཀ་བྱེད་ས་ལ། ཌི་ལན་ཁོང་ཚོ་སློབ་གྲྭ་སྐྱེས། དེ་དུས་ང་ཊེ་ཌི་ཡོད་མ་ར། ཌི་ལན་སློབ་གྲྭ་ལ་སྐྱེས་རོ། ཨ་ནི། ངའི་གྲོགས་མོ་དེ་དང་ང་ཚོ་གཉིས་ཊར་ཀེཊ་ལ་འགྲོ་གི་ཡོད། ད་ད་ལྟ། ད་མོ་ད་ལྟ་ཀེམ་ལ་ཡོད་ར། ད་ཕྱིར་འགྲོ་ཡ་རག་གི་མ་རེད། འདི་ལ་ག་རེ་ཡག་པོ་འདུག་ལབ་ན་མིའུ་ཛིག་མི་འདུག་པ། འོ་འཇམ་དེ་རེད་ཤག་དེ་ལ་ཅ་ལག་ཡག་པོ་རག་གི། ཊར་ཀེཊ་ལ་གོང་མ་ནས་ཏག་ཏག་འགྲོ་ཅི་ཡོད། ངས་གཞན་པ་ཅིག་ཚེ་དེ་ཤར་འགྲོ་ཅི་ཡོད། ད་ལྟ་དེ་འཇམ་མ་དེ་ཁྱི་ཡོད་དེ་ཊ་རལ་བྱས། ཊ་རལ་བྱས་ནས་ལྟ་ཡིན་པ། ཡང་ཉོས་བྱས་ཡང་། ནང་ལ་སླེབས་ཚར་བ་དང་ཡང་འདི་མེད་ན་ཆོ་མི་འདུག་ཡང་གློག་དེ་གློག་ཁ་སླེབས་འདུག་ཅག་སང་པོ་དང་ང་གློག་ཨེ་དེ་ཅ་ལག་དཔེ་ཉོ་དགོས། ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་དེ་རིང་འགའ་ཞིག་སྙིང་སྟོབས་དེ་ཚང་མ་ངེད་ཀྱི་བི་ཌིའོ་བརྒྱབ་བཞག་ཡོད་ར། ཨ་ནི་ད་བི་ཌིའོ་དེ་ཕྱི་པོ་བྱས་ནས་མཚམས་བཞག་འོ་བསམ་སོང་ར། ཁ་ཆེ་དེ་རིང་ངེད་ཀྱི་ཊར་ཀེཊ་ནང་ནས་ཅ་ལག་ཁ་ཤས་ཤིག་ཉོས་ཡོད་ར། ཡིན་ན་ད་ནང་གི་ནང་ཅ་ལག་འགྲོ་གི་རེད། ཨ་ནི་འོ་འདི་བྱས་ནས་ཚང་མ་ཁ་ཕྱེ་ཚར་ཡིན་པ། ཁོ་རང་བཞག་ཚར་ཡིན། ཨ་ནི་འདི་སྐོ་ད་ནི་ཨེ་སི་བཏང་ཡིན་པ། ཁ་ཆེ་ང་ད་ཅི་ནང་བསྡད་བཞག་ཡིན་ར། ནང་ལ་སླེབས། ཨ་ནི་འདི་བྱས་ཡིན་པ། ཁ་ས་ཕྱི་ལོགས་ལ་ད་གིན་འགྲོ་ཡིན་ར། འགྲོ་ནང་ལ་སླེབས། ནང་ལ་སླེབས། ཁ་ལག་ཟ། རེ་སི་བྱས། ཏོག་ཙམ་བསྡད་བྱས་ཡིན་པ། རེད། ཏོག་ཙམ་བསྡད་བྱས་ཡིན། ཨ་ནི་ལྟད་མོ་འདྲ་བོ་ལྟ་བྱས་བསྡད་བྱས་ཡིན་པ། རེ་སི་བྱས་ནས། ཨ་ནི་རེ་སི་བྱས་ནས་བྱ། དེ་རིང་ངས་ག་རེ་ཉོས་རེད། ད་ངས་བེ་ཌ་རུམ་ག་བྱས་ཏེ། དགོང་དག་མཚན་ལ་ངས་གློག་འདི་སྤར་གྱི་ཡོད་དེ་ད། ཊེ་བལ་ལ་ཡོད་ད། དེ་ང་ད་བློ་བཟང་ཡོད་མ་ར། ཨ་ནི་ཕ་གི་དེ་ང་སྤར་གྱི་མེད། ཁ་ཆ་ཡང་ང་འདི་བྱས་ནས་སེ་ཀ་ཕར་འགྲོ་དགོས་འདུག་ཅག་སང་པོ་ད། དེ་ང་འདི་ཉལ་ང་འདི་ལ་ཉལ་དགོས་ར། ཨ་ནི་འདི་གཅིག་པོ་སྤར་བཞག་ཡིན། ཨ་ནི། ངེད་ཀྱིས་དེ་རིང་ག་རེ་ཉོས་ཡིན་ལབ་ན། ཨ་ནི་འདི་འདྲའི་ཀབ་ཡོད། ཀབ་འདི་འདྲ། ཊི་མིང་བྲིས་དགོས་འདི་འདྲ་ཡོད། ངེད་ཀྱི་ཚེ་རིང་དབྱངས་སྒྲོན་ར། ངས་ཊི་ཉོས་ཡིན། ཝའི་ཚེ་མ་ར་མ་སོང་། ཨ་ནི་འདི་གཅིག་ཉོས་ཡིན། ང་རང་འདི་གཅིག་ཉོས་ཡིན། ངས་བློ་བཟང་ལ་འདི་གཅིག་ཉོས་ཡིན་པ། བློ་བཟང་ལ་ཨེལ་ཉོས་ཡིན་པ། འདི་དོ། ཨེལ། ཁོ་ལ་ཨེལ་ཉོས་ར། ང་ཊི་ཉོས་ཡིན་པ། ང་ཝའི་ཚེ་ར་མ་སོང་། ཨ་ནི་ང་རང་ད་དགོང་དག་ཁ་ལག་ང་རང་མོག་མོག་ཟ་ཡིན། མོག་མོག་དེ། ཅུ་ཟེ་མོག་མོག་རེད་ར། དེ་བློ་བཟང་ཨ་ཅག་ཁོང་བཙོང་གོ་ར། ཅུ་ཟེ་མོག་མོག་རེད། མོག་མོག་དེ་བཟོས་ཡིན། ཨ་ནི། གཞན་པ་ངས་ག་རེ་ཉོས། ཨ་ལེ་འོང་། དེ། ཀབ་དེ་ཉོས་སོང་། ཨ་ནི། དེ་འདྲའི་ཐུར་མ་དེ་འདྲ་འདུག་ཨ། ཐུར་མ་ཆུང་ཆུང་དེ་འདྲ། འོ་དེ་ཆུང་ཆུང་དེ་འདྲ་བཞི་བྱས། ཨ་ནི་ཆུང་ཆུང་གཞན་པ་དེ་དཀར་པོ་འདྲ་བོ་བཞི་བྱས། ཨ་ནི་དེ་འདྲ་དེ་བཞི་ཉོས་ཡིན་པ། ཁ་ཅིག་ལ་ང་ལ་ཐུར་མ་ཆུང་ཆུང་དེ་འདྲ་དགོས་འདུག་གས། འོ་དེ་ངས་ད་གིན་དེ་ཚང་མ་སེ་ཊ་ཨབ་བྱས་ཡིན་པ། དེ་དང་ཐུར་མ་ཆུང་ཆུང་ཚང་མ་དེ་བཞག་ཨ་ནི་དེ་ལ་ཚང་མ་ཕོག་ཕོག་ཀྲབ་ཀྲབ་དེ་ཚོ་ཆུང་བ་བརྗོད་ར། ཕོག་དེ་ཀྲབ་པ་ཆུང་བ་དེ་དེ་ལ་བཞག་ཡིན་པ། ཨ་ནི་ཡ་ཕོག་ཆེ་དེ་ལ་བཞག་ཡིན་ར། ཨ་ནི་འདི་ཚང་མ་འདི་རེད། ཅོབ་སི་ཊིག་ཚང་མ་དེ་བཞག་ཨ་ནི་ཐུར་མ་ཚང་མ་དེ་བཞག་ཡིན་པ། ཨ་ནི་དེ་ལ་ཚང་མ་སི་ཊོ་དང་དེ་འདྲ་ཡོད། འོ་དེ་དེ་ལ་བཞག་ཡིན། ཁ་ཚང་འདི་ཆུང་དྲགས་འདུག་དེ་ངོ་ཤོང་གི་མི་འདུག་དེ། འོ་འདི་རེད། ཐུར་མ་གཅིག་ཉོས་ཡིན་པ། འདི་གཅིག་ཉོས་ཡིན་པ། ཨ་ནི་ད་ལྟ་དེ་མོག་མོག་དེ། མོག་མོག་ག་ཅིག་ཆུ་དེ་བཙུགས་བཞག་ཡོད་དེ། མེ་ཆེ་དྲགས་ཤག་མོག་མོག་ག་ཅིག་ཆུ་དེ་བཙུགས་བཞག་ཡོད། ཨ་ནི་གཅིག་ངས་གི་ག་རེ་ཉོས་ལབ་ན། ངས་གི་ཊར་གེ་ཊི་ནས་ཌྲེ་སི་ཌྲེ་སི་སྙིང་རྗེ་མོ་ཅིག་རག་སོང་། ནག་པོ་ཅིག་དེ་ང་གྱོན་ནས་ལྟ་དེ་མེད། ཡིན་ན་ད་སའི་ཛི་དེ་འགྲིག་ས་རེད། དེ་ཨོ་ཝར་སའི་ཛི་འདྲ་བོ་ཅིག་ཉོས། དེ་དོ་ཊར་གེ་ཊི་ལ་སྒོར་མོ་30་རེད་ཤག་ར། ང་དེ་གཅིག་མ་གཏོགས་མི་འདུག་གཉིས་འདུག་གཉིས་འདུག་ར། ཨ་ནི་ཨེ་འདྲའི་འདྲ་བོ་བྱས། དེ་ཕུ་ཐུང་ཨེ་འདྲ་ཞིག་དོ། དེ་དོ། དེ་ཕུ་ཐུང་ཨེ་འདྲ་ཨེམ་བྷོ་རོ་ཌི་རི་འདྲ་བོ་བྱས་ཡོད་འགྲོ་ཡ། ཡིན་ནའི་དཔེ་ཀོ་ལི་ཊི་དཔེ་ཡག་པོ་འདུག་ལག་པ་འཆང་པ་དང་ཁོ་རང་ནས་ཀོ་ལི་ཊི་དཔེ་འཇམ་པོ་བྱས་གོ་ཊོན། ཕུ་ཐུང་ཨེ་འདྲ་རེད་ཤག་ཨ་ནི་དེ་བ་དེ་ལ་ཨེམ་བྷོ་རོ་ཌི་རི་ཨེ་འདྲ་རེད་ཤག་དེ། དོ། མཇིང་པ་ཨེ་འདྲ་འདྲ་བོ་རེད་ཤག་འདི་གཅིག་ཉོས་ཡིན་ར། སྒོར་མོ་30་ལ་རག་སོང་། འདི་གཅིག་ཉོས་ཡིན། ཨ་ནི་ག་རེ་ཉོས་རེད་ངས་ཀྱི་དྲན་པ་བྱས་ཤག་འདི་བྱས་ཨ་ནི། འདི་ནང་ལོགས་ལ་ག་ཡོད་མ་རེད། ངས་ཀྱི་ཐུར་མ་འདི་བྱས་ར། ཨ་ནི་བཱཐ་རུམ་ནང་ལ་འདི་ཉོས་ཡིན། ག་རེ་ཟ། དེ་པེ་པར་ཊོ་ལེ་ཊི་པེ་པར་ཡོད། ཊོ་ལེ་ཊི་པེ་པར་ཤར་མིན་ག་ཅི། འོ་དེ་རྐང་དྲུག་ཉོས་ཡིན་པ། ཨ་ནི་བཱཐ་རུམ་ག་ཅི་ཊོ་ལེ་ཊི་པེ་པར་བྱས། ཐུར་མ་འདི་བྱས། འདི་ཀབ་འདི་བྱས། ཨ་ནི་གཞན་པ་ངས་ག་རེ་ཉོས་རེད། ང་དྲན་པ་བརྗེད་ཤག་ཨ་ལས་གཞན་པ་ངས་གི་གཞན་པ་ངས་ག་རེ་ཉོས་ལབ་ན། ཨ་ལས་འོང་འདི། བྱི་རིལ་ཡོད། གློ་མ་རྒྱག་དེ་ཟ་བྱི་རིལ་ཡོད། འོ་འདི་གཅིག་ཉོས་ཡིན་ཁ་གི་ལ། འོ་འདི་གཅིག་ཉོས་ཡིན། ཨ་ནི་ཀབ་གཉིས་བྱས། གཞན་པ་ང་རང་ག་རེ་ཉོས་དྲན་པ་བརྗེད་ཤག་འོ་འདི་གཅིག་ཉོས། ཨ་ལས་འོ། འདི་ཅིང་གམ་འདི་གཅིག་ཉོས་ཡིན་པ། ཅིང་གམ་འདི་རྐང་གསུམ་འདུག་འོ་འདི་གཅིག་ཉོས། རྐང་གསུམ་འདི་ཉོས། ཨ་ནི་འོ། ཡང་ལ་འདི་ཉོས་ཡིན་པ། འདི་ཡང་ལ་འདི་ཉོས་ཡིན། ཝེ་ནི་ལ་ག་ཅི་ཡོད། ང་དེ་འདྲའི་པར་ཡ་དཔེ་དགའ་བོ་ཡོད། ད་ལྟ་ང་ཏོག་ཙམ་པར་ཡང་སེ་ཞིང་། མང་པོ། ཨེ་འདྲའི་པར་བྱས་ན་ལམ་སང་རྫོགས་འགྲོ་འདུག་འོ་འདི་བྱས་ནས། འདི་གཅིག་ཉོས་ཡིན། ཨ་ནི། ག་ས་དེ། ང་ཚོ་གི་སབ་ཝེ་གི་ཟམ་པ་གི་བ་དེ་ལ་རྒྱ་གར་ཚོང་ཁང་འཇོག་འོ་དེ་ནས་འདི་ནམ་རྒྱུན་འདི་ཉོ། ང་འདི་དཔེ་དགའ་བོ་ཡོད། ཞོགས་ཀས་ཇ་མཉམ་དུ་ཟ་ཡ། འདི་གཅིག་ཉོས་ཡོད་ར། ཨ་ནི་རྒྱ་གར་ག་ཅེ་དེ་ཇ་ལེ་བི། ང་ཇ་ལེ་བི་དཔེ་དགའ་བོ་ཡོད་ར། ཇ་ལེ་བི་པའུན་གཅིག་ཉོས་ཡོད་ར། ཇ་ལེ་བི་པའུན་གཅིག་ཉོས་ཡིན། ཨ་ནི། ཇ་ལེ་བི་པའུན་གཅིག་ཉོས་ཡོད་ར། ཨ་ནི་མི་ཐའི་མ་ནི་ཉོས་ཡིན་པ། ངས་མི་ཐའི་མིག་སི་མི་ཐའི་ཡོད། ཨ་ལེ་འོ་འདི་གཅིག་ཉོས། ནན་ག་ཅེ་བ་ལེ་ཇོ་འདི་གཅིག་ཊར་གེ་ཊི་འདི་ཚང་མ་ཊར་གེ་ཊི་འདི་ཉོས། དེ་རིང་ང་ཊར་གེ་ཊི་འགྲོ་ཡིན་པ། ཨ་ནི་དེ་ལ་མི་ཐའི་ཉོས་ཡིན་པ། པའུན་གཅིག་མི་ཐའི་ཉོས་ཡིན། ད་འདི་ཡོད་ད་གུ་ལབ་ཇ་མུན་དང་ར་སི་མ་ལའི་དང་པུ་ར་མིག་སི་བྱས་ནས་ངས་པའུན་གཅིག་ཉོས་ཡིན་པ། མཚམས་མཚམས་ནས་ཉོས་ཤེ་ན་ཡང་ཟ་ཡིན་འགྲོ་གི་འདུག་འོ་འདི་རེད། ད་དེ་རིང་འོ་འདི་རང་ཉོས་ཡིན། ཨ་ནི་གཞན་པ་ཁེ་ཧ་ལས་ཉོ། ང་ཊར་གེ་ཊི་ལ་འགྲོ། ཨ་ནི་ཇེག་སན་ཧའིཊ་ལ། ང་ཊར་གེ་ཊི་ལ་འགྲོ། ཨ་ནི་ཇེག་སན་ཧའིཊ་ལ་འགྲོ། ཇེག་སན་ཧའིཊ་ལ་ཊར་གེ་ཊི་ལ་འགྲོ་སོང་། ཨ་ནི་ཕ་ནས་ཚུར་ཊེན་ཞོན་ཇེག་སན་ཧའིཊ་འགྲོ། ཨ་ནི་ཇེག་སན་ཧའིཊ་ནས་འདི་བྱས་ག་ས་མི་ཐའི་ཉོ་བར་འགྲོ། ཤར་རྒྱག་མ་ཧ་ར་ཇ་སི་ཊི་རིཊ་ལ་མི་ཐའི་ཉོས། ཨ་ནི་ང་ཕ་ནས་ཊེག་སི་ཞོན་ཚུར་ནང་ལ་སླེབས་ཡིན་པ། ཨ་ནི་ནང་ལ་རེ་ཟིན་ཏེ་ཁ་ལག་ཟ། ཨ་ནི་ལྟད་མོ་ལྟ་བྱས་གཉིད་ཁུ་རུ་ཁུ་རུ་འདྲ་བོ་བྱས་རེ་ཟིན་ནས་བསྡད་པ། ཨ་ནི་ང་ད་ལྟ་ཏོག་ཙམ་ག་སམ་གྲོད་ལྟོགས་སོང་། ཨ་ནི་ང་མོག་མོག་འདི་བཙུགས་བཞག་ཡ། མོག་མོག་ཟ་འོ་བསམ་སོང་ར། དགོང་དག་ཌི་ནར། ཨ་ནི་བི་ཌིའོ་དེ་མཚམས་བཞག་འོ་ར། ད་དེ་རིང་ཏོག་ཙམ་ཏོག་ཙམ་འདྲ་བོ་ཅིག་འདྲ་བོ་ཆགས་སོང་ར། ཊར་གེ་ཊི་ལ་ངས་ཏོག་ཙམ་བི་ཌིའོ་རྒྱག་ཡོད། མིའུ་ཛིག་བཏང་མི་འདུག་ཨ། དཔེ་ཡག་པོ་འདུག་གཞས་པ་ཡང་ཁོ་ཚོ་གཞས་འདྲ་བོ་བཏང་ནས་ན་ཡང་ཀོ་པི་རའིཊ་སླེབས་འདུག་ཨ་ནི་འོ་འདྲ་བོ་རེད། ཨ་ནི་དེ་རིང་ག་ཅིག་ད་སྙིང་སྡུག་དེ་ད་ག་རང་ཨ་ནི་འདྲ་བོ་ད་ཚང་མ་ང་གི་བི་ཌིའོ་ཁ་སང་འདི་སྔོན་ལ་བི་ཌིའོ་ཅིག་བཟོས་བྱས་ཡོད་ར། དེ་ད་བློ་བཟང་བདེ་ལེགས་ཡོད་མ་ར། འོ་བྱས་ན་ངའི་བི་ཌིའོ་ང་ཨེ་ཌི་ཊིང་བྱས་ན་ཡག་པོ་ཤེས་ཀྱི་མེད་པ། འོ་དེ་བྱས་ནས་ད་ཁོ་སང་ཉིན་སླེབས་ཀྱི་ཡོད་ཀྱི་རེད། ཨ་ནི་ཁོ་ཨེ་ཌི་ཊིང་བྱས་ནས་མོ་ཊ་བླུགས་བཞག་འོ་ར། ཁ་སང་ག་ཅིག་དང་དེ་རིང་ག་ཅིག་ཁ་སང་བར་ངས་ཏོག་ཙམ་བཟོས། ལྷག་མ་ཁ་སང་དེ་བ་ཅིག་ངས་ཆུ་ཊི་སྐབས་དེ་ཅིག་བཟོས་ཡིན་བསམ་སོང་། བླུགས་ཡ་རག་མ་སོང་། ཨ་ནི་དེ་རིང་ག་ཅིག་དེ་བི་ཌིའོ་དེ་དེ་རིང་ཞོགས་ཀས་ནས་ཅིག་དགོང་དག་བར་དུ་ག་རེ་ག་རེ་བྱེད་དགོས་དེ་ངས་ཚང་མ་བི་ཌིའོ་བཟོས་བཞག་ཡོད་ར། ཨ་ནི་འདི་ཕལ་ཆེར་སང་ཉིན་དགོང་དག་མིན་ན་སང་ཉིན་དགོང་དག་བླུགས་བཞག་འོ་ར། ཚོ་ནི་སང་ཉིན་ཞོགས་ཀས་ལྟ་ཡ་རག་གི་རེད། གནངས་ཉིན་ཀ་ཞོགས་ཀས་ལྟ་ཡ་རག་གི་རེད། ཨོ་ཁེ། ཨ་ནི་དེ་འདྲ་ཅིག་རེད། ཨ་ནི་ཚང་མ་ལོ་གུཌ་ནའིཊ། ད་དགོང་དག་ལས་དགོང་དག་ཆགས་ཚར་ཤག་ཕ་གི་དེ། དགོང་དག་ཆགས་ཚར་ཤག་ར། ང་དེ་ལྟད་མོ་ཅིག་སྟོན་ནས་བཀག་བཞག་ཡོད། ཨ་ནི་དགོང་དག་ཆགས་ཚར་ཤག་ཨ་ནི་ཚང་མ་ལོ་ལ་དགོང་མོ་བདེ་ལེགས། ཨ་ནི་སང་ཉིན་མཇལ་ཡོང་། ཨ་ནི་སང་ཉིན་ང་ག་རེ་བྱེད་དགོས། སང་ཉིན་སྟོན་གི་འདུག་བྱེད་ར། ཨོ་ཁེ། ཨ་ནི་ཚང་མ་ལོ་གུཌ་ནའིཊ། གཟིམ་འཇག་གནང་གོ།